ད་བསྐྱར་བཤད་ཅིག་གནང་རོགས། ལགས་སོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་འཛིན་གྲྭ་དེ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱོང་ཚུལ་ལ་སྦྱང་བཞིན་པ་རེད་བ། ཨ་ནི་སྐྱེས་བུ་ཆེན་པོ་དེ་ཨ་ནི་བྱང་ཆུབ་སེམས་རེད་ཟེར་བ། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་ཡང་འཇུག་ཚུལ་དེ་ཨ་ནི་ཕར་ཕྱིན་དྲུག་ལ་ཉམས་སུ་ལེན་དགོས་ཀྱི་རེད། ཕར་ཕྱིན་དྲུག་དེ་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་དང་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་བྱས། ཨ་ནི་ད་ང་ཚོ་བསམ་གཏན་གྱི་ཕར་ཕྱིན་ནང་ལ་ཡང་ཨ་ནི་སྦྱང་བཞིན་པ་རེད་བ། བསམ་གཏན་ལབ་ན་ད་རང་གི་སེམས་དམིགས་པ་རྩེ་གཅིག་ཏུ་གནས་པ་དེ་ལ་ཡང་ཨ་ནི་བསམ་གཏན་ཟེར་བ། ཨ་ནི་བསམ་གཏན་དེ་ད་ངོ་བོ་དེ་ཨ་ནི་ཞི་གནས་ལ་ཡང་ཨ་ནི་ངོས་བཟུང་གི་འདུག་ཟེར་བ། ཨ་ནི་ཞི་གནས་སྒྲུབ་དུས་ཨ་ནི་ཉེས་པ་ལྔ་དང་གཉེན་པོ་བརྒྱད་དེ་ལ་བརྟེན་ནས་ཨ་ནི་ཞི་གནས་དེ་སྒྲུབ་དགོས་ཀྱི་རེད། ཨ་ནི་ཉེས་པ་ལྔ་དེ་ཨ་ནི་ལེ་ལོ་དང་། གདམས་ངག་བརྗེད་པ། བྱིང་བ་བྱེད། རྒོད་པ། འདུས་མི་བྱེད་པ་དང་འདུས་བྱེད་པ་ཟེར་བ། ཨ་ནི་གཉེན་པོ་བརྒྱད་དེ་དད་པ། འདུན་པ། རྩོལ་བ། ཤིན་སྦྱངས། དྲན་པ། ཤེས་བཞིན་བྱས། ཨ་ནི་འདུས་མི་བྱེད་པ་དང་འདུས་བྱེད་པ། ད་དེ་རིང་གི་བསྐྱར་ཞིབ་དེ་གཉེན་པོ། ཉེས་པ་བྱིང་རྒོད་གཉིས་ལ་ཡང་ཆགས་ཀྱི་འདུག་ར། ཉེས་པ་བྱིང་རྒོད་གཉིས་ལ་བྱིང་བ་དང་རྒོད་པ་ལ། ཨ་ནི་ད་སྒོམ་བརྒྱབ་པའི་སྐབས་ལ་ཨ་ནི་བྱིང་རྒོད་ཕྲ་རགས་གཉིས། ཨ་ནི་ད་བྱིང་རྒོད་ཕྲ་མོ་དང་རགས་པ་གང་སླེབས་པ་ཡིན་ནའི་ཨ་ནི་ལམ་སང་ཨ་ནི་ཤེས་བཞིན་བསྟེན་ནས་གཉེན་པོ་བརྒྱད་ཀྱི་ནང་ནས་ཨ་ནི་གཉེན་པོ་མངོན་པར་འདུས་པ་དེ་ཨ་ནི་བསྟེན་དགོས་ཀྱི་འདུག་ཨ་ནི་བྱིང་བ་ཕྲ་མོ་སླེབས་དུས་ཙམ་པ་ཨ་ནི་གནས་ཆ་ཡང་ཡོད། གསལ་ཆ་ཡང་ཡོད་པ་བྱས། འཛིན་སྟངས་དེ་ཨ་ནི་ལྷོད་ལྷོད་ག་ལབ་རེད། ག་ལབ་ལྷོད་ལྷོད་ཤོར་ནས་ད་གསལ་ཆ་ངར་གསལ་པོ་མཐོང་ཡ་དེ་ཨ་ནི་ཤུགས་དེ་ཆུང་རུ་ཨ་ནི་ཆུང་རུ་འགྲོ་ནས་ཨ་ནི་བྱིང་བ་ཕྲ་མོ་དེ་སྐྱེས་ན་ཨ་ནི་ཡིན་གཅིག་མིན་གཅིག་ད་སྒོམ་རྒྱག་ཡ་གི་མཚམས་བཞག་དགོས་པ་དེ་འདྲ་མ་རེད་ཟེར་བ། ཨ་ནི་སོ་སོ་དམིགས་པ་ལ་སེམས་ཀྱི་ཨ་ནི་འཛིན་སྟངས་ལ་རིག་པ་བསྒྲིམས་ནས་སོ་སོ་སོ་གི་ཨ་ནི་དམིགས་རྟེན་དེ་ཨ་ནི་དམ་པོ་ཟིན་དགོས་ཀྱི་རེད། ཡང་སྒྲིམ་ཆེ་དྲགས་ན་ཨ་ནི་ཡང་རྒོད་པ་སླེབས་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྒྲིམ་དེ་ག་རེ་ལྷོད་དང་དལ་པོ་དེ་ཏག་ཏག་ཅིག་དགོས་ཀྱི་རེད་ཟེར་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཅིག་བཞག་པ་ནང་ལ་ཨ་ནི་ད་གཞས་བཏང་ཡ་གི་རོལ་ཆ་པི་ཝང་ལྟར་ད་པི་ཝང་དེ་ད་ཅིག་སྐད་སྙན་པོ་ཞིག་དགོས་ཀྱི་འདུག་ན། གཞས་བཏང་དུས་ཙམ་པ་སྐད་སྙན་པོ་ཅིག་དགོས་ཀྱི་འདུག་ན་ཨ་ནི་རྒྱུད་སྐུད་དེ་ཨ་ནི་སྒྲིམ་ཆེན་པོ་མེད་པ་དང་ཡང་དེ་ལྷོད་ལྷོད་ལྷོད་པོ་མེད་པ་ཅིག་ཨ་ནི་སྒྲིམ་ག་རེ་སྒྲིམ་དང་ལྷོད་འཚམ་པོ་བྱས་ནས་བྱས་ན་ཨ་ནི་སྐད་སྙན་པོ་ཡོང་གི་ཡོད་པ་ཡོད་རེད་བ་ཟེར་བ། ཨ་ནི་དེ་ནང་བཞིན་ཨ་ནི་སོ་སོ་ཡི་སེམས་དེ་ད་དམིགས་པ་ལ་འཛིན་སྟངས་དེ་ཨ་ནི་སྒྲིམ་ལྷོད་ཅིག་འཚམ་པོ་ཅིག་དགོས་ཀྱི་རེད། ཨ་ནི་སྒྲིམ་ཆེ་དྲགས་ན་རྒོད་པ་སླེབས་ཡ་དང་། ཨ་ནི་ལྷོད་དྲགས་ན་ཨ་ནི་བྱིང་བ་སླེབས་ཀྱི་ཡོད་རེད། ཨ་ནི་ད་སློབ་དཔོན་ཙནྡྲ་གོ་མི་གིས་ཁོ་རང་གི་ག་རེ་མྱོང་བ་ལ་ཡང་གང་གསུངས་འདུག་ལབ་ན་ཟེར་བ། ཨ་ནི་བརྩོན་པ་བསྟེན་ན་རྒོད་པ་འབྱུང་འགྱུར་ཞིང་། དེ་སྤངས་ན་ནི་ཞུམ་པ་སྐྱེ་བར་འགྱུར་ཟེར་བ། ཨ་ནི་འདི་ཡི་རིག་པ་སྙོམས་འཇུག་རྙེད་དཀའ་ན། བདག་གི་སེམས་འཁྲུགས་པས་ནི་ཅི་ཞིག་བགྱི་ལབ་ནས་ཨ་ནི་དེ་ལ་ཡང་དཔྱད་པ་བྱས་ནས་དེ་འདྲས་གསུངས་བཞག་པ། ཨ་ནི་ད་བརྩོན་པ་བསྟེན་དྲགས་ན་ནི་ཨ་ནི་རྒོད་པ་ལ་སླེབས་ཀྱི་འདུག་ཕན་ཡག་བཞག་ནས་གནོད་ཀྱི་འདུག་ཨ་ནི་ད་དཔྱད་པ་མ་བྱས་ནས་སེམས་དེ་དམིགས་པ་གཅིག་ལ་བཞག་པ་ཡིན་ན་ནི་བྱིང་བ་སྐྱེ་ཡོང་གི་འདུག་ཟེར་བ། དེ་གཉིས་བར་ལ་ཡང་ཨ་ནི་ད་ཞི་གནས་དེ་དཔེ་སྒྲུབ་ཁག་པོ་འདུག་ཨ་ནི་ངེད་ཀྱི་སེམས་དེ་ཨ་ནི་ད་གཅིག་གི་དཀྲུག་དཀྲུག་ད་དེ་འདྲས་དེ་གཉིས་བར་ལ་ཡང་ཨ་ནི་དེ་འདྲས་ཟེར་ནས་སེམས་དེ་དཔེ་དཀྲུག་དཀྲུག་ད་ཞེ་པོ་བཏང་མ་བཏང་ད་ག་རེ་འདུག་ལབ་ན་ཟེར་བ། ག་རེ་འདུག་གསུང་གི་འདུག་ན་ཟེར་བ། ད་ཡིད་བཏང་འདྲ་བོ་ཅིག་ཨ་ནི་ཆད་པ་འདྲ་བོ་ཅིག་ད་བྱུང་བ་འདྲ་བོ་ཅིག་ཨ་ནི་དེ་འདྲས་གསུངས་བཞག་པ། ཨ་ནི་ཡིན་ན་ཡང་ད་སོ་སོའི་གི་ད་ག་ལབ་རེད་ད། དགྲ་བོ་ཅིག་ཡིན་ན་ཟེར་བ། དགྲ་ཅིག་ཡིན་ན་ཟེར་བ། ཨ་ནི་ནང་གི་དགྲ་དེ་ད་ཅིག་གི་ངོས་བཟུང་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། དགྲ་ཡིན་གཉེན་ཡིན་དེ་འདྲས་ཧ་གོ་གི་མ་རེད། ཨ་ནི་དེ་ནང་བཞིན་ཨ་ནི་བྱིང་བ་ཕྲ་མོ་དེ་སླེབས་དུས་ཙམ་པ་ཞི་གནས་རེད་བསམ་ནས་ཨ་ནི་ཅིག་གི་འཁྲུག་ཡག་གི་ཉེན་ཁ་ཡོད་རེད་འདི་ལ། ཨ་ནི་རིག་པ་བསྒྲིམས་ནས་དེ་ཤེས་བཞིན་ཡག་པོ་བྱས་ནས་བསྟེན་དགོས་ཀྱི་རེད། ད་བྱིང་བ་རགས་པ་དེ་ཨ་ནི་ཡང་གནས་ཆ་ཡང་ཡོད་ཀྱང་ཨ་ནི་གསལ་ཆ་ཡང་གསལ་པོ་མེད་པ་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་གསལ་ཆ་ཁོ་རང་མེད་པ་ཆགས་འགྲོ་གི་ཡོད། འགྲོ་བ་ད་ག་ལེ་མེད་པ་ཆགས་འགྲོ་བ་དེ་ཨ་ནི་བྱིང་བ་རགས་པ་དེ་དེ་འདྲ་བྱེད་དུས་ཙམ་པ་ཨ་ནི་བྱིང་བ་རགས་པ་དེ་སླེབས་ཀྱི་ཡོད་རེད་ཟེར་བ། ཨ་ནི་དབུ་མ་སྙིང་པོ་ལས་དེ་གི་ཨ་ནི་དཔེ་ཆའི་ནང་ལ་ཡང་ཨ་ནི་ཞུམ་པ་དམིགས་པ་རྒྱ་ཆེན་དང་། གོམས་པས་ཡང་བ་ཉིད་དུ་བྱ་ལ་ནི། ད་དེ་ལ་ཡང་དམིགས་པ་ཆེན་པོ་བསྒོམ་པའི་སྐབས་ལ་ཨ་ནི་བྱིང་བ་ཤུགས་ཆེན་པོ་སླེབས་ན་ཨ་ནི་སེམས་དེ་གུ་ཡངས་པོ། གུ་ཡངས་དུ་ཨ་ནི་བྱིང་བ་ད་དུང་ཡང་ད་བྱིང་བ་དེ་འདྲ་སླེབས་ཀྱི་འདུག་ན་ཟེར་བ། ཨ་ནི་དམིགས་པ་བསྟེན་ནས་སེམས་ཞུམ་པ་དེ་ལ་ཡང་ཨ་ནི་སེམས་དགའ་བོ་བཟོ་བའི་ཐབས་ལ་ཡང་ཨ་ནི་སོ་སོའི་གི་དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་དེ་ཚོ་སྒོམ་དགོས་ཀྱི་རེད། ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་དང་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ཚོ་ཚང་མ་སྒོམ་དགོས་རེད་ཟེར་བ། སོ་སོའི་ངོས་ནས། དེ་ལྟར་བསྒོམས་ནས་ཨ་ནི་སེམས་དེ་ཏོག་ཙམ་གྱི་ད་ག་ལོག་ལ་སངས་པོ་འདྲ་བོ་ཅིག་ཆགས་སོང་ན་ཨ་ནི་ཡང་བསྐྱར་དམིགས་པ་ལ་ཡང་སྒོམ་དགོས་རེད། ད་ང་ཚོ་ལས་དང་པོ་ཡིན་ཙང་ད་སྒོམ་པའི་གོམས་འདྲིས་ལ་ཡང་ཨ་ནི་གོམས་འདྲིས་མེད་པ་ལ་ཡང་བརྟེན་ནས་ད་བྱིང་བ་སླེབས་པའི་སྐབས་ལ་གོང་དུ་བཤད་པ་རྣམས་ད་སྒོམ་ནའང་ཨ་ནི་ཞེ་པོ་ཞིག་ད་ཕན་ཐོགས་ཡ་ཁག་པོ་རེད་དེ། ཡིན་ན་ཡང་ད་ཡང་དུ་ཡང་དུ་སོ་སོའི་གི་ཡང་གོམས་འདྲིས་བསྟེན་པ་ཡིན་ན། ཨ་ནི་དཔེར་ན་ད་དེ་འདྲའི་གཉིད་བྲོ་བའི་སྐབས་དང་། དེ་འདྲའི་གཉིད་བྲོ་ཡ་དེ་འདྲའི་སྐབས་འདི་བྱུང་བ་དེ་འདྲ་ཡིན་ན་ཨ་ནི་སོ་སོའི་གི་གདོང་པ་དེ་ཚོ་ཆུ་གྲང་མོ་ལ་ཡ་བཤོས་ནས་ཨ་ནི་གཉིད་སད་ནས་སིག་སང་སང་ཆགས་འགྲོ་ཡ་དེ་འདྲ་དང་། ཨ་ནི་དེ་ནང་བཞིན་ཨ་ནི་སོ་སོ་ལ་ཡ་དལ་འབྱོར་ལུས་རྟེན་རྙེད་དཀའ་བ་དེ་ཚོ་ཐོབ་ཤག་བསམ་ནས་ཨ་ནི་དེ་འདྲའི་བསམ་བློ་དེ་འདྲ་བཏང་བ་ཡིན་ན་ཟེར་བ། ཨ་ནི་སོ་སོ་ལ་ཡ་ཨ་ནི་སེམས་ལ་ཞུམ་པ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ། ད་དུང་གི་ད་བྱིང་བ་མུ་མཐུད་ནས་སླེབས་ཀྱི་འདུག་ན་ཟེར་བ། ཨ་ནི་ག་རེ་བཙན་ཐབས་ད་སོ་སོ་རང་གིས་ཨུ་ཚུགས་བརྒྱབ་ནས་ཨ་ནི་དེ་ག་ར་སོ་སོའི་སེམས་དེ་ཨ་ནི་སྙིང་གར་ལ་ཡ་ཨ་ནི་འོད་དཀར་པོ་ཅིག་གི་རྣམ་པ་ལ་ཡ་གསལ་པོ་ཡོད་པའི་བསམ་བློ་བཏང་ནས་ད་འདི་བྱས་ནས། བསམ་བློ་འདི་བཏང་བྱས་ཨ་ནི་སེམས་དེ་འོད་དཀར་པོ་དེ་སྙིང་ག་ནས་ཡར་འདི་འགྲོ་བྱས་ནས་ཨ་ནི་སོ་སོའི་གི་སྤྱི་གཙུག་ནས་ཡར་ཐོན། ནམ་མཁའ་ལ་ནམ་མཁའ་དང་དབྱེར་མེད་དུ་འགྲོ་སོང་བསམ་ནས་ཨ་ནི་བསམ་བློ་དེ་འདྲ་བཏང་དགོས་ཀྱི་རེད། ཨ་ནི་ད་དུང་གི་བྱིང་བ་སླེབས་ན་ཨ་ནི་སྒོམ་མཚམས་བཞག་བྱས་ཨ་ནི་བྱིང་བ་དེ་སྐྱེ་ཡག་གི་རྒྱུ་ཨ་འདྲ་ད་སོ་སོ་རྨུགས་པ་དང་། ཨ་ནི་གཉིད་བྲོ་ཡ་དེ་ཚོ་ཚང་མ་ད་ག་ར་མེད་པ་བཟོ་ཡ་གི་ཐབས་ཤེས་ཐབས་ལམ་དུ་ཨ་ནི་ས་ཆ་བསིལ་པོ་ཡོད་ས་དེ་འདྲ་དང་ཨ་ནི་ས་ཆ་མཐོ་པོ་དང་ཡང་ན་ས་ཆ་གུ་ཡངས་པོ་དེ་འདྲ་ལ་ཡ་ཨ་ནི་འགྲོ། ཡང་ན་ཅིག་གདོང་དེ་ཚོ་ཅིག་འཁྲུད། དེ་ཚོ་བྱེད་དགོས་རེད་ཟེར། ཨ་ནི་དེ་ནས་ཨ་ནི་སེམས་དེ་སངས་སོང་ན་ཨ་ནི་ཡང་བསྐྱར་སྒོམ་རྒྱག་དགོས་རེད། ཨ་ནི་ད་འདི་ཚང་མ་ཨ་ནི་བྱིང་བ་ཕྲ་རགས་གཉིས་སླེབས་དུས་ཙམ་པ་ཨ་ནི་སོ་སོ་ཐབས་ཤེས་ག་འདྲས་བསྟེན་ནས་ཞི་གནས་སྒྲུབ་ཚུལ་དེ་རེད་ཤག་ར། ཨ་ནི་ད་རྒོད་པ་ཕྲ་མོ་དེ་ག་འདྲས་རེད་ལབ་ན་ད། དམིགས་གཏད་མ་ཤོར་བ་བྱས་ཨ་ནི་སེམས་དེ་ཡང་བ་དེ་ག་ལ་སེམས་ག་ལ་ཡང་བ་དེ་རེད་ཤག་ར། དཔེར་ན་ད་འཁྱག་པ་གི་འོག་ལ་ཆུ་འདི་འགྲོ་བ་ནང་བཞིན་ད་འཁྱག་པ་འོག་ལ་ཡ་ཆུ་འགྲོ་བ་ཡིན་ན་ང་ཚོས་ཀྱི་འདི་འདྲ་སེམས་སྒང་གི་འཁྱག་པ་མ་གཞི་འོག་གི་ཆུ་དེ་མཐོང་གི་མ་རེད། དེ་ནང་བཞིན་ཨ་ནི་ཕྲ་རགས་ཕྲ་མོ་ག་ལ་རགས་པ་ཕྲ་མོ་དེ་སླེབས་དུས་ཙམ་པ་ཨ་ནི་ད་ང་རང་ཚོ་གི་སེམས་དེ་སེམས་ཀྱི་ད་འཛིན་སྟངས་དེ་ཨ་ནི། ག་རེ། སྒྲིམ་ཆེ་དྲགས་ནས་ད་ག་རེ། ད་དཔྱད་པ་བྱེད་ཡ་ལ་ཡ་ཨ་ནི་ཆེ་དྲགས་ནས་བསམ་བློ་འདྲ་མི་འདྲ་བཏང་ནས་ཨ་ནི་སེམས་དེ་ཡང་འགྲོ་གི་ཡོད་ན་ར། ཨ་ནི་སེམས་འཛིན་སྟངས་དེ་ཏོག་ཙམ་ག་རེ་ལྷོད་སེ་དེ་འདྲ་བྱེད་དགོས་ཀྱི་རེད། འདི་འདྲ་བོ་ཅིག་ཟེར་གྱི་ལ། དགེ་བཤེས་ལགས། ཐུགས་རྗེ་ཆེ། ཐུགས་རྗེ། སྤེན་པ་སྒྲོལ་མ། དངུལ་ལས་ཆུ་ཞེ་དྲག་གྱོང་མྱོང་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་གྱོང་སྔོན་མ་ང་ཚོ་ལམ་རིམ་དང་དེ་ཚོ་འགོ་བཙུགས་པའི་སྐབས་ལ་ཕལ་ཆེར་གསར་པ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ད་འདི་ནས་མར་གྱོང་ནས་དུས་ཚོད་རིང་པོ་ཅིག་མར་འགྲོ་རོགས། ད་ང་ཚོ་ལོ་གཉིས་ཙམ་འགྲོ་གི་ཡོད་ར། དབྱིན་ཇིའི་སྐད་དང་མ་སོང་ན་མར་བཤད་འོང་དུས་སི་མུཐ་ལབ་འདུག་དེ་ཞུ་སླེབས་ཤག་ད་ག་རེ་ཟེར་ན། མར་བཤད་འོང་དུས་མིང་ཚིག་དེ་ཚོ་བདེ་བོ་འདྲ་བོ་ཅིག་ཨ་ནི་ཁ་ལ་མར་རྒྱུག་པོ་འདྲ་བོ་ཅིག་འདི་ག་རེ་ཆགས་འདུག་ཟེར་ན་འདི་སླེབས་འོང་འདུག་མང་པོ་ཡོང་དུས་ཚིག་མང་པོ་ཅིག་སླེབས་ཡོང་དུས་ཆུ་ཚིག་གི་ཚིག་དང་ཨ་ནི་དེའི་ཕར་ཚུར་གྱི་མཐུད་འགྱངས་འགྲོ་ཡག་ཅིག་འདུག་ཁོ་རང་བཞིན་ལྷན་སྐྱེས་ཀྱི་མང་པོ་ཅིག་གྱོང་ཡོང་དུས་ཨ་ནི་མཐུད་དེ་འགྱངས་འགྲོ་ཡག་ད་དང་པོ་དང་པོ་གསར་པ་གྱོང་བའི་སྐབས་ལ། ཚིག་བེད་སྤྱོད་གཏོང་དུས་འདི་དང་འདི་གཉིས་མ་སྦྱར་བསྡད་པའི་གི་བཟོ་འདྲ་བོ་ཅིག་ད་མ་རེད་ཟེར་ཡག་མེད་ཆོག་ཅིག་ཁོ་དཀའ་ལས་བརྒྱབ་ནས་བེད་ལ་བེད་བྱས་ཚར་བ་ཡིན་ན་ཡང་མ་སྦྱར་བསྡད་ཆོག་འདྲ་བོ་ཅིག་ད་ད་ལྟ་སོ་སོ་གི་ཅིག་སེམས་ནང་ལ་ད་ཆ་ཚང་སླེབས་ཚར་དུས་འཇམ་པོ་འདྲ་བོ་ཅིག་ཞིག་སླེབས་འོང་དུས་ཚིག་དེ་ཚོ་མར་བཤད་འོང་དུས་གོ་རིམ་འདྲ་བོ་ཅིག་མར་འགྲིག་འོང་དུས་འོ་ཡག་པོ་ཞིག་ཤེས་སོང་། འདི་རེད་འདུག་ང་ཚོ་ཤེས་ཡ་དེ་ངེས་པར་དུ་སྦྱོང་དགོས་འདུག་ད་ཆོས་ཀྱི་སྐད་ཆ་བཤད་པ་ཡིན་ན་དེ་ལབ་རེད་རོ། ང་ཚོ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་རྟག་པར་རེ་ཞིག་ལུང་དྲངས་དེ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡ་ཅིག་ཡོད་རེད། ད་ངས་དེའི་ཚིག་དེ་ཅིག་བྲི་དགོས། ང་ཚོ་སློབ་ཚན་དུས་ཚོད་ཨོ་ཙི་རིང་པོ་ཡོད་པ་ཡིན་ཙང་། ད་གང་འགྱུར་མི་འགྱུར་ལབ་དེར་ང་མཚམས་མཚམས་ཀ་ཁ་ག་ང་ལབ་དེར་མི་འདུག་སོ། ད་འདི་དོ་ངེད་ཚོ། ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཡོན་ཏན་གཞིར་གྱུར་ད་འདི་ཚོ་འགྲེལ་པ་དཔེ་ཡག་པོ་རྒྱག་སོང་སྤེན་པ་སྒྲོལ་མས། ད་འདི་དཔེ་ཆ་ནང་ལས་ལབ་པ་ནང་བཞིན་གྱི་དེ་ཉམས་ལེན་བྱེད་ཟེར་བ་དེ་དཔེ་ཧ་ལས་པའི་ཁག་པོ་འདུག་ངེད་ཀྱི་གྲངས་ཀྱིས་བཤད་པ་ཡིན་ན་ད་ངེད་ཚོ་འདི་ལབ་རོགས། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པས། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ག་བ་རེད། ད་དེའི་ཚིག་དེ་བླ་མ་མཆོད་པའི་ཚིག་མ་རེད། ལྷུན་གྲུབ་རྒྱ་མཚོ། རེད་བ། ཨེ་རེད། འོ་དེ་རེད། སེམས་ཅན་རེ་རེ་གི་དོན་དག་ལ་དམྱལ་བ་མནར་མེད་ལ་བསྐལ་པ་གནས་དགོས་ན་ཡང་གནས་ཀྱི་ཡིན་ཟེར། བརྩོན་འགྲུས་དེ་འདྲས་ཀྱི་དགོས་ཡོད་རེད་ཟེར་ལབ་ཡོད་རེད་བ། བརྩོན་འགྲུས་དེ་འདྲས་ཀྱི་དགོས་ཡོད་རེད་ཟེར་ལབ་པ་རེད། ཡིན་ན་ཡང་ད་ཉེ་ཆར་རེད། ང་རང་གི་འཛིན་གྲྭ་གཅིག་པ་ངོ་ཤེས་པ་ཅིག་གིས་ངོ་སྤྲོད་བྱས་བྱས་ནས། ཨ་ནི་ངེད་ཀྱི་དེ་ལ་ད་བོད་ཡིག་བསླབ་འདུག་ཟེར་ལབ་བྱས་ནས། ཨ་ནི་ཁོ་རང་གི་སྤུན་ཀྱག་གི་སྤུ་གུ་དེ་འདྲས་ཕྱི་རྒྱལ་ལ་ཡོད་ཆོག་དེ་འདྲས་འབྲེལ་བ་བཟོ་བྱས་ནས་ང་ལ་བོད་ཡིག་བསླབ་རོགས་གྱིས་ཟེར། ད་བོད་ཡིག་སྤུ་གུ་དེ་འདྲས་བོད་ཡིག་བསླབ་རོགས་གྱིས་ལབ། ད་བོད་ཡིག་བསླབ་རོགས་ལབ་དུས་ད་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་ཟེར་ཡ་དེ་ཁག་པོ་ཞེ་པོ་རེད་ཀྱག་ད་དེ་འདྲས་སླེབས་འོང་ས་སླེབས་དུས། ད་ག་རེ་ལབ་རེད་ཟེར་ན་ངས་ཀྱི། ཨ་ནི་ཁྱོད་རང་ང་ལ་སྤྱིར་བཏང་ངས་ཀྱི་བོད་ཡིག་གི་སློབ་ཚན་བསླབ་ཡོད། ཨ་ནི་སྤུ་གུ་བྱང་རྒྱལ་དེ་འདྲས་བསླབ་ཡོད། ཨ་ནི་འཛིན་གྲྭ་གསུམ་ཡོད་རེད། འཛིན་གྲྭ་གསུམ་ཡོད་རེད་དེ་སློབ་ཚན་འདྲ་བོ་འདྲ་བོ་རེད་གང་ག་ཨ་ནི་ཉི་མ་གསུམ་ལ་བསླབ་ཡོད་རེད། དེ་ག་རེ་དགོས་ཡོད་རེད་ཟེར་བ་ཡིན་ན་ཆ་རྐྱེན་འདྲ་བོ་ཅིག་མན་ད་ལ་ཧའི་སི་ཀུལ་སླེབས་དགོས་ཡོད་རེད། ཨ་ནི་ཡི་གེ་ཀློག་ཡག་ཤེས་དགོས་ཡོད་རེད། སྐད་ཆ་ག་ལབ་ན་གོ་དགོས་ཡོད་རེད། ངས་ལབ་ཆོག་དེ། ཨེ་འདྲའི་ཁང་པ་ཤིང་སྡོང་ཨེ་འདྲའི་ལབ་ཡོད་མ་རེད། ཕར་ཕྱོགས་ལྟ་ཟེར་ཨེ་འདྲའི་ལབ་ཡོད་མ་རེད། ལབ་ཡིན། ཨ་ནི་ཕར་ཕྱོགས་ཀྱི་སྤུ་གུ་དེ་ལོ་དེ་འདྲའི་ད་སླེབས་མི་འདུག་ཨ་ནི་ད་ལོ་ཡ་དེ་འདྲའི་ཆེན་པོ་སླེབས་ཐུབ་མི་འདུག་བོད་སྐད་ཞེ་པོ་ཞེ་པོ་རྒྱབ་ཐུབ་ས་མ་རེད། ཨ་ནི་ཨུ་ཚུགས་ཞེ་པོ་རྒྱག་འདུག་ད། ད་ཨུ་ཚུགས་བརྒྱབ་ན་ད་བྱེད་ཡག་ཟེར་མཁན་མི་འདུག་ལབ་ཡིན། ད་ཁྱོད་རང་ཨུ་ཚུགས་ག་ཚོད་བརྒྱབ་ན་བྱེད་ཡག་ཟེར་མཁན་མི་འདུག་ལབ་ཡིན། ཁྱོད་རང་སྤུ་གུ་དེ་དེ་ལ་ཁོང་ཚོ་དང་མཉམ་དུ་སྐྱོད་བཞག་པ་ཡིན་ན། ཨ་ནི་ཁྱོད་རང་སྤུ་གུ་དེ་ལ་ཕན་ཐོགས་ཡོད་མ་རེད་ལབ་ཡིན། འཛིན་གྲྭ་སྤུ་གུ་དེ་ཚོ་འཛིན་གྲྭ་རེ་རེ་ནང་ལ་སྤུ་གུ་བཞི་ཙམ་ཨེ་འདྲ་ཡོད་རེད། སྤུ་གུ་བཞི་ཙམ་མཚམས་མཚམས་ལྔ་ཙམ་མཚམས་མཚམས་གསུམ་ཙམ་ཨེ་འདྲ་སླེབས་ཀྱི་རེད། ཨ་ནི་ཁོང་ཚོ་གི་ཆུ་ཚོད་ཕྱེད་ཀ་ནང་ལ་དཔེ་ཆ་བརྒྱད་དགུ་ཀློག་གི་རེད་ལབ་ཡིན། དཔེ་ཆ་བརྒྱད་དགུ་ཅིག་ཀློག་གི་རེད་ལབ་ཡིན། དེ་ཀློག་ན་ཁྱོད་རང་སྤུ་གུ་གི་རྗེས་ཟིན་མ་རེད་བ་ལབ་ཡིན་ག་གེ་ཅིག་ཨ་ནི་དེའི་ཚེ་ལ་ཨ་ནི་ཁྱོད་རང་གི་སྤུ་གུ་དེ་དུས་ཚོད་འཕྲོ་བརླག་རེད་ལབ་ཡིན། གཉིས་སྟེང་ནས་ད་སྤུ་གུ་རེ་རེ་ལ་དཔེ་ཆ་རེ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 ་མོ་བྱས་ནས་ཀློག་འོང་དུས་ཁྱོད་རང་སྤུ་གུ་གིས་ཨ་ནི་དཔེ་ཆ་གཅིག་ཀློག་ས་ལ་སྐར་མ་10་ཙམ་འགོར་སོང་བ་ཡིན་ན། ཨ་ནི་གཞན་དག་དེ་ཚོ་གང་ག་དེ་ལ་ཉོབ་འགྲོ་གི་རེད་ལབ་ཡིན། ཨ་ནི་འཛིན་གྲྭ་རྩ་བ་ནས་སླེབས་ཐུབ་ས་མ་རེད། ད་ག་དུས་ཚོད་ཁྱོན་ནས་མི་འདུག་ཨར་ཁྱོན་ནས་བསྡད་མི་འདུག་གང་ཐག་ལ་ཧེ་མ་གཏོགས་གལ་ཁུར་མི་འདུག་ལབ་ཡིན། ཨ་ནི་ཁྱོད་རང་གི་སྤུན་ཀྱག་དེ་འདྲའི་དགེ་བཤེས་དེ་འདྲའི་འདུག་ཨ། དེ་ཚོ་ཁོ་རང་ཚོ་ལབ་ལབ་ལབ་ཡིན། དགོན་པ་ལ་བསྡད་དེ་ཡོད་རེད། དམིགས་བསལ་གྱི་ལས་ཀ་ཞིག་ཡོད་མ་རེད། བོད་ཡིག་བསླབ་ཡག་ལ་དཀའ་ལས་གང་ཡོད་མ་རེད། དྲ་རྒྱ་དང་དེ་འདྲའི་གི་བེད་སྤྱོད་གཏོང་ཤེས་མེད་པ་ཡིན་ན། འདི་གི་ལས་ཀ་བྱེད་སྟངས་དེ་ངས་བསླབ་དགོས་ལབ་ཡིན། ཁྱོད་རང་ཛུམ་དེ་ལོ་གཅིག་ལ་ཌོ་ལར་170་80་ཅིག་སྤྲད་ཀྱི་རེད། དེ་སྤྲད་ལབ་ཡིན། ག་ཅི་ཡོད་ན་ཧ་གོ་མ་སོང་། ད་གོ་ད་སེམས་ཅན་རེ་རེ་ཆད་ཡོད་ན་མེད་པས་ཡོང་ཡ་མི་འདུག་དེ་འདྲས་བྱས་ནས་བཞག་བཞག་ཡ་རེད་བཞག་ད་འདི་ལབ་ད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྟོན་པའི་གི་དམ་པའི་ཆོས་དེ་ལ་སྟོན་པའི་དམ་ཆོས། སྟོན་པའི་གི་དམ་ཆོས། རྣམ་པ་གཉིས་རང་རེད་ཟེར་བ། སྟོན་པའི་གི་དམ་ཆོས་ཟེར་བ་དེ་སྟོན་པའི་གི་ཆོས་ཟེར་བ་དེ་རྣམ་པ་གཉིས་རང་རེད་ཟེར་བ། སྟོན་པའི་དམ་ཆོས་རྣམ་གཉིས། སྟེ། ཨ་ནི་ལུང་དང་རྟོགས་པའི་བདག་ཉིད་དོ། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས་དེའི་གི་ངོ་བོ་རང་རེད་ཟེར། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས་མ་གཏོགས་ཡོད་མ་རེད་ཟེར། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས་མ་གཏོགས་ཡོད་མ་རེད་ཟེར། ཨ་ནི་དེ་འཛིན་བྱེད་པ་སྨྲ་བྱེད་པ། དེ་འཛིན་བྱེད་པ་སྨྲ་བྱེད་པ། དེ་འཛིན་བྱེད་པ་ཡིན་གྱི་རོ། ད་ང་སི་པེ་ལིང་དེ་ཞེ་པོ་ཡག་པོ་དྲན་མི་འདུག་ད་དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིས། དེ་རེད། ད་འདི་ག་ལ་འོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ངས་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་དེ་ལ་རྣམ་པ་གཉིས་རང་རེད་ཟེར་བ། རྣམ་པ་གཉིས་རང་རེད་ཟེར་དེ་བྱེད། ཨ་ནི་ག་རེ་ཟེར་ན། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས་ཟེར་ལབ་རེད། ལུང་གི་བསྟན་པ་ཟེར་ཡ་དེ་ད་ང་ཚོ་འདིར་མར་ཁ་ལ་བཤད་དེ་ཡ་དེ་ཨིན་སི་ཊྲག་ཤན་ཟེར་ཡ་གི་དོ། ཁ་ལ་མར་ཆོས་བཤད་གསུང་ཆོས་གནང་ཁྱོད་རང་ཚོ་གི་བསྐྱར་བཤད་བྱེད་དེ་ཡ་དེ་ལུང་གི་བསྟན་པ་བརྩི་གི་ཡོད་རེད། ག་རེ་ཟེར་ན་ལུང་གི་བསྟན་པ་དེ་ག་རེ་ཟེར་ན་ཆོས་མར་བཤད་དེ་ཡ་དེ་ཨ་ནི་ལུང་གི་བསྟན་པ་ཟེར་ལབ་རེད། སངས་རྒྱས་ཀྱི་གསུང་རབ་དང་དཔེ་ཆ་དང་དེ་ཚོ་ལུང་གི་བསྟན་པ་ཟེར། རྟོགས་པའི་གི་བསྟན་པ་ཟེར་ལབ་ཡོང་དུས། ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་དང་དེ་ཚོ་ལ་རྟོགས་པའི་གི་བསྟན་པ་ཟེར་ལབ། བསྟན་པ་དེ་ལ་དེ་གཉིས་རེད། ད་དེ་གཉིས་དེ་མར་མུ་མཐུད་ནས་བསྟན་པ་འཛིན་ཟེར་དུས་ག་འདྲས་ཀྱིས་འཛིན་གྱི་རེད་ཟེར་ན། དེ་འཛིན་བྱེད་པ་ལ་དེ་ག་འདྲས་ཀྱིས་འཛིན་གྱི་རེད་ཟེར་ན། སྨྲ་བ་བྱེད་པ་རེད། གཅིག་དེ་མར་ལབ་ཡ་རེད། ག་རེ་ཟེར་ན་ཁྱོད་རང་ཚོས་བསྐྱར་བཤད་བྱེད་དེ་ཡ་དེ་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ག་རེ་ཟེར་ན་བསྐྱར་བཤད་བྱེད་ཀྱི་ཡོད་ར། ཆོས་བཤད་ཀྱི་ཡོད་ར། སོ་སོ་གི་གྱོང་ཡོད་རེད། མི་ལ་བཤད་ཀྱི་ཡོད་རེད། མར་བཤད་དེ་ཡ་དེ་གཅིག་གིས་གཅིག་ལ་བཤད་དེ་ཡ་དེ་ཨ་ནི་ལུང་གི་བསྟན་པ་འཛིན་ཟེར་ན་ལུང་གི་བསྟན་པ་འཛིན་ཐོག་དེ་རེད། དེ་མ་གཏོགས་པ་ལ་ལུང་གི་བསྟན་པ་འཛིན་ཐོག་ཟེར་གྱི་ཡོད་མ་རེད། སྨྲ་བྱེད་པ་ཟེར་ནས་སྨྲ་ཟེར་དུས་ཁ་ལ་ལབ་པའི་གི་དོན་དག་རེད་བ། ཨ་ནི་མར་ཁ་ལ་ལབ་བསྡད་པ་དེ་རེད། སྒྲུབ་པ་བྱེད་པ་ཁོ་ན་ཡིས། སྒྲུབ་པ་ཟེར་བ་དེ་རྟོགས་པའི་གི་བསྟན་པ་དེ་ག་འདྲས་ཀྱིས་འཛིན་དགོས་རེད་ཟེར་ན། སྒྲུབ་པ་བྱེད་ཀྱི་རེད་ཟེར་ཏེ་པེག་ཊིས་བྱེད་དགོས་རེད་ཟེར། ཉམས་ལེན་བྱེད་དགོས་རེད་ཟེར་ལབ། ཨ་ནི་ད་ལྟ་ང་ཚོ་གི་འདི་ལས་འོང་དོ། མར་བསྐྱར་བཤད་དང་དེ་ཚོ་བྱེད་འོང་དུས། ཏོག་ཙམ་མ་འཁྲུལ་བ་དང་རིམ་པས་གི་མར་ཅིག་སླེབས་འོང་ཡ་དེ་སི་མུ་ཐི་སླེབས་འོང་ཡ་ཟེར་དོ། དེ་ག་རེ་བྱེད་དགོས་རེད་ཟེར་ན། བསམ་བློ་གཏོང་ཡོད་རེད། བསམ་བློ་གཏོང་མ་གཏོང་ན་སི་མུ་ཐི་སླེབས་ཡ་ཁོ་རང་ཡོད་མ་རེད། དེ་འགྱངས་མ་རེད། ཚེ་སྔ་མ་ཕྱི་མ་གཉིས་དེ་འགྱངས་རོགས་བྱེད་མ་རེད་ཁྱོན་ནས། ད་དེ་སྒྲུབ་པ་ཟེར་ལབ་འོང་དུས་སོ་སོ་བསམ་བློ་གཏོང་། ཨ་ནི་སྒྲུབ་པ་ཟེར་དུས་ག་འདྲས་ཀྱི་སྒྲུབ་པ་ཅིག་རེད་ཟེར་ན་བསམ་བློ་གཏོང་སྒོམ་རྒྱབ། ཨ་ནི་བསམ་བློ་གཏོང་དེ་ལ་སྒྲུབ་པ་ཟེར་ལབ་རེད། སྒྲུབ་པ་བྱེད་དུས་སྒྲུབ་པ་བྱེད་དུས་དེ་ག་རང་རེད། རེད་བ། སྒྲུབ་པ་བྱེད་དུས་དེ་སོ་སོ་བསམ་བློ་གཏོང་ཡ་རེད། གཞུང་གི་དོན་དག་དེ་ག་འདྲས་རེད་ཤག་ག་འདྲས་རེད་མི་འདུག་ཨ་ནི་ད་ང་ཚོ་ད་ལྟ་འདྲ་བོ་བྱས་པ་ཡིན་ན་ཧ་ལམ་དེ་སློབ་ཚན་ཡོང་བསྡད་མཁན་དེ་ཚོ། ཞི་གནས་སྐོར་ལ་ཅིག་ཟེར་བ་ཡིན་ན་ད་ཕལ་ཆེར་མགོ་ཚོས་པའི་བཟོ་འདྲ་རེད། ཞི་གནས་ཟེར་ལབ་ཡོང་དུས་སྒོམ་ཟེར་ལབ་ཡོང་དུས་ད་མགོ་ཚོས་པའི་བཟོ་འདྲ་རེད། ནང་པའི་གི་སྒོམ་ཟེར་བ་དེ་འདྲ་ཅིག་རེད་ཟེར་ཡག་འདྲ་བོ་ཅིག་ཨ་ནི་མི་ལ་ཕར་བཤད་པ་ཡིན་ན་སྒོམ་ཟེར་བ་དེ་འདྲ་ཅིག་རེད་ཟེར་ཡག་འདྲ་བོ། སོ་སོ་གི་བསམ་བློ་གཏོང་བ་ཡིན་ན་སྒོམ་ཟེར་བ་དེ་འདྲ་ཅིག་རེད་ཟེར་ཡག་འདྲ་བོ་ཅིག་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད། རེད་བ། ཨ་ནི་གོམས་ཟེར་བ་དེ་འགོ་བཙུགས་འགྲོ་བས། ད་གོང་ད་བསམ་བློ་གཏོང་བ་དེ་ལ་གྲུབ་པ་ཟེར་བ་དེ་སླེབས་ཡོད་རོ། འོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་ཤེས་པ་སྨྲ་ཤེས་པ། གྲུབ་པ་ཤེས་པ་ཁོ་ན་ཡིན། དེ་དཔེ་ཆ་འབྲི་མཁན་དེ་སློབ་དཔོན་དབྱིག་གཉེན་ཟེར་བ་དེ་རེད་རོ། ཐོགས་མེད་ཀྱི་སྤུན་ཀྱག་བཤེས་གཉེན་ཟེར་བ་དེ་གིས་གསུངས་རེད། ད་དེ་འདྲ་ཅིག་གསུངས་ཡོད། འོ་དེ་རེད། ཨ་ནི་དེ་ཀྱེ་གྱོང་སྐྱ་དེ་འདྲས་ཀྱི་སྐྱ་ཤེས་ཀྱི་སོ་སོ་སྐྱེ་ཤེས་ཀྱི་བ་ཡིན་ན། ཨ་ནི་སོ་སོ་ལ་ཀོན་ཕི་ཌེན་སི་སླེབས་ཡག་འདྲ་བོ་འདྲ་དང་། ཨ་ནི་ཀྱེ་གོམས་པ་སླེབས་ཡག་སོགས་འདྲ་དང་། དེ་འདྲས་ཀྱི་ཁྱད་པར་སླེབས་འོང་དོ། ཁ་ཚོ་ཁོང་ཚོ་དེ་གི་ངེད་ཚོ་གཏམ་བཤད་བྱེད་མཁན་ཁོ་ཚོ་བཟོ་བ་ཡིན་ན། སོ་སོ་གི་སྐད་ཆ་བཤད་ཡག་དེ་སི་ཊག་ཅར་ལ་མ་རེད། སྒྲོམ་གཞི་དེ་ཁོ་རང་ཚོ་བཟོ་རེད། སོ་སོ་བཟོ་རེད། ད་དེའི་ནང་ལ་ཡི་གེ་ཏོག་ཙམ་བྲི་དགོས་ཡག་དང་། ཡི་གེ་ཞུ་དག་གཏོང་དགོས་ཡག་དང་། དེ་འདྲས་ཀྱི་རིགས་ཏོག་ཙམ་ཏོག་ཙམ་ངས་ཀྱི་ཁ་ཤས་བལྟས་ཡོད་རེད་མ་གཏོགས་པ་ལ། གཞན་པ་ངས་བྲིས་ཡོད་མ་རེད། ད་ཁོ་རང་ཚོ་ཁོ་རང་ཚོ་བྲིས་བཞག་ཡོད་རེད། ད་སོ་སོ་གི་དེ་འདྲས་ཀྱི་བྲིས། སོ་སོ་དེ་འདྲས་ཀྱི་མ་ཤེས་ཐོབ་ས་ན། ད་རོགས་རོགས་ད་དེ་ལས་ལྷག་ས་གི་དམིགས་བསལ་བྱེད་ཐུབ་ཡག་གི་མེད་པ་མ་རེད། འོ་དེ་འདྲས་ཀྱི་རེད། ཁྱོད་རང་ཚོ་རྗེས་མ་མ་འོངས་པ་ལ་ཡོང་བསྡད་ཀྱི་རེད། ད་དེ་ཀྱི་སྒྲོམ་གཞི་དེ་སོ་སོ་ང་འདི་འདྲས་ཀྱི་ལ་ཤེས་ཀྱི་ཟེར། ས་བཅད་སྡེ་ཚན་འདིའི་སྟེང་ནས་ཤེས་ཀྱི་ལབ་ཚར་དུས་སི་ཊག་ཅར་དེ་སོ་སོ་བཟོ་ཚར་བ། ད་དེའི་ནང་ལ་ང་ཚིག་སྦྱོར་སྟངས་དེ་འདྲས་དགོས་འདུག་ལུང་དེ་འདྲས་ཀྱི་དགོས་འདུག་འདི་བཟོ་གི་ཟེར་ཡག་འདྲ་བོ་ཀྱི། ཨ་ནི་ཀློག་ཚར་དུས་ད་ག་རང་རེད། ད་ཡི་གེ་བྲི་ཤེས་དང་མ་ཤེས་ཟེར་ཡག་དེ་ཡི་གེ་དག་ཆ་དེ་རེད་བ། འོ་དེ་འདྲས་ཀྱི་རེད་ཤག་ད་ཆོས་སྦྱོང་ཡག་དེ་ལ་ཨ་མཆོག་གཅིག་པུ་ཉན་བསྡད་ཡག་ཟེར་གང་ཡང་མི་འདུག་ཨ་མཆོག་གཅིག་པུ་ཉན་བསྡད་ན་ཡར་རྒྱས་ཞེ་དྲག་འགྲོ་ཡ་མི་འདུག་འགན་མེད་རོ། འགན་མེད་ན་ཡར་རྒྱས་ཟེར་གང་ཡང་འགྲོ་ཡ་ཡོད་མ་རེད། ད་ག་རེ་ཟེར་ན་ཨ་མཆོག་ཉན་བསྡད་བསྡད་པ་ཡིན་ན། འདི་རེད། འདི་ང་འདི་ལ་མི་ནི་སོ་ར་ལོག་སོང་དེ་རེད། ས་ཆ་ཅི་ཧ་གོ་མེད། ཞབས་བརྟན་ག་ཚོད་གོ་གོ་འགྲོ་ས་ཡི་མི་ཚོགས་དེ་ཚོ་ནོ། ཨ་ནི་ཆོས་ག་བ་ཡོད་རེད་ཟེར་དུས་ག་བ་ཡོད་རེད་སྐད་ཆ་དྲིས་མེད། འདིའི་ཕྱོགས་ལ་ཅིག་འགྲོ་འདུག་འདིའི་ཕྱོགས་ལ་ཅིག་འགྲོ་འདུག་པ་རོག་པ་རོག་འདི་རྒྱབ་ལོག་ཐལ་བ་ཅིག་འགྲོ། ད་ད་ལྟ་ང་རང་མོ་ཊ་གཏོང་ནས་ཟླ་གཅིག་ཙམ་མ་གཏོགས་འགྲོ་ཡོད་མ་རེད། ཐག་རིང་པོ་ཞིག་གི་འགྲོ་མེད། ཡིན་ན་གོང་ལ་ཁོང་ཚ་འགོ་ཚུགས་ས་ས་ཆ། ཁྱོད་འདིའི་ཕྱོགས་ལ་ཡོད་རེད། ཁྱོད་ཅི་ཅིའི་ཕྱོགས་ལ་ཡོད་རེད། ཁྱོད་དེང་སང་ཁང་པ་ཅི་ཅི་རེད་ཟེར། ཁོ་དོ་སྣང་སླེབས་དུས་མང་པོ་ཞིག་ཅིག་འགོ་ཚུགས་འགྲོ་འདུག་ད་ཁོ་འདིའི་ཕྱོགས་ལ་ཡོད་རེད། ཁོ་དེང་སང་དེ་ལ་རོགས་ས་ས། དོ་སྣང་ཟེར་བ་དེ་མེད་པ་ཡིན་ན་ག་གེ་ཅིག་ཡར་རྒྱས་འགྲོ་ཡ་ཡོད་མ་རེད། ག་གེ་ཅིག་ཨ་ནི་དེ་འཛིན་གྲྭ་གཅིག་པུ་ཉན། ཨ་ནི་དེ་བྱ་བ་ཡིན་ན་ཡར་རྒྱས་ཞེ་དྲག་ཞེ་དྲག་འགྲོ་ཡ་ཡོད་མ་རེད། འགྲོ་ལོག་བཟོ་དུས་ཚོད་གཏོང་ཤེས་ཡོད་རེད། དེ་ཡིན་ན་ཞེ་དྲག་ཞེ་དྲག་ཡར་རྒྱས་ཟེར་གང་ཡང་འགྲོ་གི་མ་རེད། སོ་སོ་བསྐྱར་ཞིབ་བྱེད། སོ་སོ་འགན་གྱི་ཁྱི་བསྐྱར་ཞིབ་བྱ་བ་ཡིན་ན་མ་འདྲ་བ་ཡར་རྒྱས་འགྲོ་གི་རེད། ད་དེ། ཨ་ནི་སློབ་སྦྱོང་དེ་གཞུང་མཐོན་པོ་རེད་ཤག་ད་ང་ཤེས་ཀྱི་མ་རེད། ཁོ་ཚོ་མང་པོ་སྦྱོང་ཚར་དང་ང་གསར་པ་རོགས་བསམ་བསྡད་ན་ཤེས་ཡ་ཡོད་མ་རེད། ཁོ་ཕ་ཡུལ་ལ་ཅིག་མཉམ་དུ་འགྲོ་བྱ་བ་ཡིན་ན་འགྲིག་འགྲོ་གི་རེད། ཁོ་ག་ལེ་ག་ལེ་འགྲིག་འགྲོ་གི་འདུག་ང་རང་ལྟ་བ་དེ་འདྲ་ཅིག་ཡོད། སྔོན་མ་ལྟ་བ་ལ་རྡ་རམ་ས་ལ་དབྱིན་ཇི་སྦྱོང་བ་ཅིག་འགྲོ་ཡིན། ལྷ་འཛིན་གྲྭ་ཟེར་གྱི་ཡོད། དེའི་ནང་ལ་ཡིག་ཚད་འདྲ་བོ་ཅིག་གཏོང་དགོས་འདུག་དང་པོ། ཡིག་ཚད་འདྲ་བོ་ཅིག་གཏོང་དགོས་འདུག་ཨ་ནི་ཡིག་ཚད་ཅིག་གཏོང་ཡིན། ཁྱོད་རང་མི་ཡུལ་ལ་དང་པོ་དང་པོ་དེ་ནི་འགྲོ་དགོས་འདུག་འགྲོ་མིན་ལ་ཡིན། དང་པོ་དེ་ནི་འགྲོ་མིན་ལ་ཡིན་ང་། ཨ་ནི་ག་རེ་ཟེར་ན་ད་དེའི་ནང་ལ་ཨེ་པལ་ཊེ་པལ་ཅོ་ཉོ་ལབ་བསྡད་འདུག་ད་དེ་ལ་དམིགས་བསལ་གང་ཡང་མི་འདུག་དེ་ང་ཉི་མ་གཅིག་ཏུ་སྦྱོང་བྱས་ན་འགྲིག་ས་རེད་བསམ་ས་འདྲ་བོ་ཅིག་འདུག་ད་ལྟ་མ་ཤེས་ན་ཡང་དེ་ཁོ་ཚོ་ལ་ཡ་དེ་དུས་ཚོད་འཕྲོ་བརླག་རེད་འདུག་དྲན་སོང་ང་། གོང་དེ་ར་ཡི་གེ་མི་གཉིས་འགྲོ་དགོས་ཡོད་ལ་ཡི། ཁྱོད་རང་འགོ་ཚུགས་མ་རེད་ཟེར། འགོ་ཚུགས་འགྲོ་རེད་ལ་ཡི། ཨ་ནི་ཁོ་ཚོ་མཉམ་དུ་འགྲོ་ན་འགོ་ཚུགས་འགྲོ་རེད་ལ་ཡི། ཨ་ནི་འགྲོ་བྱ་ཡི་གོང་དུ་བ་ལ། འོག་ཏུ་བ་ལ་འགྲོ་བྱ་དུས་ཨ་ནི་འོག་དེ་དེ་བྱེད་བྱེད་བྱེད། ཀ་བར་བྱེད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 ་ན་མཉམ་དུ་འགྲོ་བྱ་གི་འདུག་པ་རོ་གཅིག་ལ་མདའ་གཅིག་ཟེར་འདྲེ་གི་ཏེ་ས་སོ་སོ་གྱིས་མ་ཟེར་བ་ཡོང་འདུག་དེ་ག་ལེ་ག་ལེ་བྱེད་ཟེར་འགྲོ་གི་འདུག་ཁོ་གཅིག་པ་གཅིག་པ་གཅིག་འདྲ་བོ་ཆགས་འགྲོ་གི་འདུག་ཅིག་སོ་སོ་ཡར་ཅིག་ཆེ་བ་ཅིག་གྱོང་བྱ་བ་ཡིན་ན་ལེ་བར་དེའི་ནང་འགྲོ་བྱ་ན་དེའི་ནང་ལ་ཉོམ་འགྲོ་ཡ་མཉམ་འགྲོ་ཡ་ཅིག་ཡོད་རེད། ད་མ་བྱེད་པའི་ཅིག་ང་དང་པོ་ཁོ་རང་ལ་སོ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 ་མ་བཀྱག་ཅིག་སོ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 ་མ་ཤེས་པའི་ཁོང་ལ་ཕར་བཏང་ཅིག་མི་གི་ཕེར་མ་གཏོང་ཁོ་ན་སོ་སོ་ཕེར་མ་གཏོང་ཅིག་ཨ་ནི་མི་མ་ས་ལ་མ་བཏབ་ཁོ་ན་སོ་སོ་མ་ས་ལ་བཏབ་ཅིག་དེ་ནི་ཡོང་ཡ་ཅི་ཡོད་མ་རེད། ད་ལས་ཀ་ཡིན་ན་ཡོང་ཡ་ཡོད་མ་རེད། སློབ་སྦྱོང་ཡིན་ན་ཡོང་ཡ་ཡོད་མ་རེད། སོ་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 མ་ཅིག་བཏབ་ཚར་བ་ཡིན་ན་ད་ཡོང་ཡ་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ། མི་ཕུད་སོང་ན་ལོག་འགྲོ་ཡ་རེད་མ་གཏོགས་བྱེད་ཡ་ཡོད་མ་རེད། སོ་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 དུས་ནམ་ཡང་ཕུད་ཡ་ཡོད་མ་རེད། སོ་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 ཕུད་ཚར་ན་ད་ཡོང་ཡ་ཡོད་མ་རེད་ད། ད་ང་ཚོ་སློབ་ཚན་གྱི་འགྲོ་ཡིན་ད། དེ་ལ། ད་ལྟ་ལུང་དང་རྟོགས་པ་ལས་སྦྱར་བ། དེ་འདི་འདི་འདྲའི་བསམ་ནས་འགྲིག་གོ་ར། སྔོན་མ་ང་རང་དང་པོ་ལུང་དང་རྟོགས་པ་ཆོས་ཉིད་ལུང་དང་རྟོགས་པ་ལ་གོ་དུས་ཙམ་པ་ལ་ལམ་སང་ག་རེ་དྲན་ཟེར་ན་ལུང་ལབ་དུས་ཙམ་པ་ལ། ད་སྟོན་པ་ནས་གསུངས་བཞག་རྒྱུ། གསུངས་བཞག་རྒྱུ་ཚིགས་བཅད་ཡིན་ནའི་རེད་ཅིག་ད་དཔེ་ཆ་བརྗོད་ར། འོ་འདི་བྱས། རྟོགས་པ་ལབ་ཡ་འདི་ཡང་སོ་སོའི་གི་ཡིད་ཀྱི་ཤེས་པ་གི་ད་ག་ལབ་རེད། དེ་ག་ལ་བསམ་བློ་བཏང་སྒོམ་རྒྱབ་ལབ་ཅིག་ད་ ཐོས་བསམ་སྒོམ་གསུམ་ལབ་ཡ་དེ་ལ་ཐོས་པ་དེ་ང་ལུང་འདྲ་ཞིག་བཞག་གི་ཡོད་ར། བསམ་དང་སྒོམ་པ་དེ་རྟོགས་པ་ལ་བཞག་གི་ཡོད། འདི་འགྲིག་གོ་ར་རྒན་ལགས། འགྲིག་ཡོད་རེད་ད། ལུང་ཟེར་བཞག་ཟེར་བ་ཡིན་ན། ད་མ་གསུང་ཆོས་དེ་ཚོ་བཞག་ན་འགྲིག་གོ་རེད། མ་རྒྱལ་བ་རིན་པོ་ཆེ་གསུང་དང་མ་ཨ་མཆོག་ཉན་ཡ་དེ་ཡང་རེད་ཀྱི་ཡོད་རོ། སོ་སོ་གི་མ་ལབ་པ་ཡིན་ན། དེ་འགྲིག་ཡོད་རེད། ལུང་ཟེར་བ་དེ་སངས་རྒྱས་ཀྱི་མ་གསུང་བཞག་ཆོག་དེ་ལབ་པ་རོ། ཨིན་སི་ཊྲག་ཤན་འདྲ་བོ་བསླབ་ཡ་འདྲ་བོ་ད། རྒྱས་འབྲིང་བསྡུས་གསུམ་ཟེར་ཡ། ཤེས་རབ་སྙིང་པོ་ཟེར་ཡ་འདྲ་བོ་འདྲ། ད་ངེད་ཚོ་ཡོན་ཏན་གཞིར་གྱུར་ཟེར་ཡ་འདྲ་བོ་འདི་ཚོ་གང་ག་ལུང་གི་བསྟན་པ་ཆགས་ཡོད་རེད། རྟོགས་པའི་བསྟན་པ་ཟེར་ལབ་ཡོང་དུས། སངས་རྒྱས་ཤཱཀྱ་ཐུབ་པའི་གི་རྒྱུད་ཀྱི་སྙིང་རྗེ་ཡིན་ན་རེད། བྱང་ཆུབ་སེམས་ཡིན་ན་རེད། ང་ཚོའི་རྒྱུད་ཀྱི་ཨ་ནི་ཅིག་སོ་སོ་གི་ཏོག་ཙམ་སློབ་སྦྱོང་བྱེད་བཞག་ཆོག་རེད་ཀྱི་ཡོད་ར། དགེ་བ་དེ་ཚོ་བཞག་ན་འགྲིག་ཡོད་རེད་ཁོ། ད་གང་ལྟར་སོ་སོ་གི་ཅིག་སློབ་སྦྱོང་བྱས་ནས་རྣམ་དཔྱོད་ཟེར་གི་མ་རེད། ང་ཚོ་གི་རི་ཨ་ལ་ཛེ་ཤན་ཟེར་ལབ་མི་འདུག་ཨེག་སི་པི་རི་ཡན་སི་དེ་ཚོ་བཞག་ན་འགྲིག་ཡོད་རེད། ལན་ན་དེ་རྒན་ལགས་གསུངས་པ་ནང་བཞིན་ལུང་འདི་འཛིན་པ་ལ་དང་པོ་གསུང་ཆོས་འདི་ཉན། གསུང་ཆོས་འདི་ཉན་ཚར་ནས་སོ་སོ་ཁ་ནས་བཤད་ཡོད་རྒྱུ་བ་ད་ང་ཚོ་བསྐྱར་བཤད་འདྲ་བོ་ལས་ད་འོ་འདི་འདྲས་ཐུག་འགྲོ་གོ་ར། འོ་དེ་རེད། སོ་སོ་གི་སངས་རྒྱས་ཀྱི་ཆོས་དེ་ད་ཕན་ཡག་གི་ཆེད་དུ་ང་ཚོ་འདི་རོ་རེད་ད། ང་ཚོ་བོད་ཀྱི་རིག་གཞུང་ཨ་ནི་འཛིན་སྐྱོང་ཆེད་ལམ་དང་ང་ཚོ་གི་བོད་ཀྱི་སྐད་ཆ་དེ་ང་ཚོ་གི་བོད་ཀྱི་རིག་གཞུང་འཛིན་དགོས་རེད། སྐད་རིགས་རྒྱུན་འཛིན་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན་སོ་སོ་གྱོང་མི་ལ་བཤད་ཡག་རེད་ལབ་འདུག་རོ། ཡ་ང་ཚོ་གི་སྐད་བོད་པའི་གི་རིག་གཞུང་དེ་རྒྱུན་འཛིན་བྱེད་དགོས་རེད། རྒྱུན་འཛིན་ག་འདྲས་བྱེད་ཡིན་ཟེར་ན། རིག་གཞུང་དེ་སོ་སོ་གྱོང་ཡག་རེད། མི་ལ་བཤད་ཡག་རེད། བཤད་ས་གཅིག་མ་གཏོགས་མ་རག་ན་བཤད་ཡག་རེད་ཟེར་ཡག་ཅིག་འདུག་ཨོ་གཅིག་པ་གཅིག་རྐྱང་རེད་དེ། ལུང་དང་རྟོགས་པའི་བདག་ཉིད་ཟེར་བ་དེ་ཨ་ནི་ལུང་དེ་ལ་སོ་སོ་ཉན་མི་ལ་ཕར་བཤད། ཨ་ནི་རྟོགས་པའི་གི་བསྟན་པ་ཟེར་བ་དེ་ཉམས་མྱོང་བྱེད། སྒོམ་རེ་རྒྱག་བསམ་བློ་རེ་གཏོང་། འོ་དེ་འདྲ་བྱེད་ཡག་རེད། ལགས་སོ། རྒན་ལགས། ང་ཚོ་ད་ལམ་རིམ་ག་འདྲ་སྐྱེས་བུ་གསུམ་གྱི་བློ་སྦྱོང་བ་དེ་ལུང་གི་དེ་ར། ལུང་གི་ཆོས། ཨ་ནི་སྐྱེས་བུ་གསུམ་གྱི་མ་ཤེས་བྱ་ཆོག་དཔེ་ཆ་ཅིག་ཡོད་རོགས། ལམ་རིམ་དང་ཨ་ནི་སྤྱོད་འཇུག་དང་འདི་ཚོའི་ནང་ལས་མ་ཅིག་ཁོ་རང་ཚོ་གསུང་བྱ་ཆོག་དེ་ལུང་ཆེ། ལུང་ཟེར་ལབ་འོང་དུས་ཁོ་རང་ཚོ་མ་ལབ་བྱ་ཆོག་རོགས། ད་སོ་སོ་གི་དེ་ཨ་མཆོག་ཉན་དེ་མི་གཞན་དག་ལ་བཤད་པ་ཡིན་ན། དཔེར་ན་ལམ་རིམ་དེ་སོ་སོ་ཨ་མཆོག་ཉན་མི་གཞན་དག་ལ་བཤད་པ་ཡིན་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ལམ་རིམ་དེ་ལུང་གི་བསྟན་པ་བཞག་ན་འགྲིག་གི་རེད། ལམ་རིམ་དཔེ་ཆ་ཁོ་རང་། ལམ་རིམ་ཁོ་རང་། ཨ་ནི་ད་རྟོགས་པའི་བསྟན་པ་ཟེར་ལབ་འོང་དུས་ལམ་རིམ་ནང་ལ་གསུང་བྱ་ཆོག་ཨ་ནི་ཀྱི་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡག་འདྲ་བོ་འདྲ། ད་སོ་སོ་གི་ཉམས་ལེན་བྱེད་ཡག་ཨ་ནི་སངས་རྒྱས་རྒྱུད་ལ་ཡོད་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་འདི་ཚོ་བཞག་ན་འགྲིག་ཡོད། རྟོགས་པའི་བསྟན་པ་ཟེར་ལབ་ཡོང་དུས་ཉམས་ལེན་ལབ་པ་རེད། ཨེག་སི་པི་རི་ཡན་སི་རི་ཨ་ལ་ཛེ་ཤན་ཟེར་ཡག་ཅོག་དེ་ལབ་པ་རེད། དང་པོ་ལུང་དེ་ཉན་ནས་ཨ་ནི་སོ་སོ་གི་རྣམ་དཔྱོད་དེ་ཡར་རྒྱས་འགྲོ་དགོས་རོ། འོ་དེ་ར་དང་པོ་ཉན་ཡག་དེ་ལུང་བྱེད། ཨ་ནི་སོ་སོ་གི་ད་ཀྱི་མི་གཞན་དག་གིས་སྐྱོང་ན་གཞན་དག་གི་རྟོགས་པའི་བསྟན་པ་རེད། སོ་སོ་སྐྱོང་ན་སོ་སོ་རྟོགས་པའི་བསྟན་པ་རེད། ད་རྟོགས་པའི་བསྟན་པ་ག་བ་ཡིན་ན་ཡོད་ཆོག་ར། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལ་ཡོད་རེད། ང་ཚོའི་རྒྱུད་ལ་ཡོད་རེད། རྒྱལ་བ་རིན་པོ་ཆེའི་རྒྱུད་ལ་ཡོད་རེད། མི་སུའི་རྒྱུད་ལ་ཡིན་ན་ཡོད་ཆོག་ར། རྟོགས་པའི་བསྟན་པ་ཟེར་བ་དེ། སྙིང་རྗེ་དེ་མི་གང་གི་རྒྱུད་ལ་ཡོད་རེད་བ། གོ་བརྡ་འཕྲོད་སོང་། ད་ཤོག་གྲངས་ག་ཚོད་སླེབས་སོང་། ཨོ་དེ་ལས་བྱ་གི་ཞིག་ལ་485ནས། ད་མགོ་དེ་ཇོ་རིན་པོ་དེ་ད་དེ་རིང་ད། ཨོ་དེ་རེད་ཤི་འདུག་ཡ་ཡ། 485བྱས། ཡི་ག་དེ་རེད། འདི་དགེ་བོ་ཞུ་ཟེར་འདུག་ད། ད་དེ་ནས་མ་485འི་ནང་ལས་དེ་རེད་འདུག་ཧ་ཅང་གུ་དྲགས་པ་ཟེར་བ་ཅིག་ལ་རེད་འདུག་དྲན་སོང་ངས། དགའ་དྲགས་ན་ཟེར་ཡ་དེ་རེད་འདུག་དགའ་དྲགས་ན་ཟེར་བ་དེ་ནི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་པ་དེ་ནི་བདུན་པའི་གི་ཨ་ནི་ཡིག་ཕྲེང་བདུན་པ་ནས་དགའ་དྲགས་ན། དེ་ནི་རེད་བ། ད་ཞེ་པོ་ཅིག་སྤྱིར་བཏང་གི་སེམས་གཉིས་དང་ཨ་ནི་བྱིང་བ་ཤུགས་ཆེན་པོ་སླེབས་སོང་ན། ཐར་པའི་གི་རྟེན་ལ་སོགས་པ་སོ་སོ་གི་གོ་སྐབས་ཡག་པོ་ཡིན་པ་བསམ་བློ་གཏོང་གི་རེད། དེ་དགའ་བ་སྒོམ་པ་ཡིན་ན་ཨ་ནི་བྱིང་བ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་སོང་། ད་ཧ་ཅང་ཞེ་པོ་ཅིག་དགའ་བོ་བྱས་པ་ཡིན་ན་དགའ་དྲགས་ན། རྒྱལ་པོ་ཟས་གཙང་མ་ཡང་རྒྱུན་ཞུགས་མ་ཐོབ་པས། རབ་ཞིའི་སྐྱོན་དུ་འགྱུར། རྒྱལ་པོ་ཟས་གཙང་མ་ཟེར་ཡ་དེ་དེ་རེད་རེད་བ། ཤཱཀྱ་ཐུབ་པའི་དཔའ་བ་རེད་རེད་བ། ཟས་གཙང་མ་ཟེར་བ་དེ་ཤཱཀྱ་ཐུབ་པའི་དཔའ་བ་རེད་དེ། ཟས་གཙང་མ་ཟེར་བ་དེ། ཨ་ནི། སྒྱུ་འཕྲུལ་མ་ལབ་རོགས། ཨ་མའི་མིང་ལ་སྒྱུ་འཕྲུལ་མ་ལབ་རོགས། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། འ་ཕ་ར་བཏགས་འཕྲ་ཞབས་ཀྱུ་འཕྲུ་ལ་འཕྲུལ། སྒྱུ་འཕྲུལ་མ། དཔའ་བའི་མིང་ལ་ཟས་གཙང་མ་ཟེར་ལབ་རོགས། ཟས་གཙང་མ། རྒྱུན་ཞུགས་ཟེར་བ་དེ་ད་དེ་རེད་རོ། ཚོགས་ལམ་དང་སྦྱོར་ལམ་མིན་ན་ཡ་ད་སོ་སོ་སྐྱེ་བོ་ཅིག་ལམ་ལ་ཞུགས་ཅིག་ལམ་ལ་ཞུགས་ཙང་ནི་ཚོགས་ལམ་ཐོབ། སྦྱོར་ལམ་ཐོབ། ཨ་ནི་དེ་ནས་ཡར་མཐོང་ལམ་ཐོབ་དུས་རྒྱུན་ཞུགས་ཟེར་ལབ་རེད། རྒྱུན་ཞུགས་ཟེར་བ་འོ་དེ་ཐོབ་ཐུབ་ཡོད་མ་རེད་ཟེར་གོ། ག་རེ་ཟེར་ན་བདེན་པ་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད། མི་རྟག་པ་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད། ད་ཁོ་རང་ང་རྒྱལ་སྐྱེས་ཟིན་གྱི་རེད་བ། ཨ་ནི་ཀྱི་ང་ཞེ་པོ་ཅིག་གོ་སྐབས་ཡག་པོ་རེད་འདུག་ཀྱེ་ཅིག་ན་སངས་རྒྱས་དཔའ་བ་ཡིས་བྲལ་ཡིན་ན་ག་རེ་བྲལ་ཡོད་ད་བྲལ་ཡོད་ཀྱི་རོ། འོ་དེ་ཀྱིས་ནི་ཚེ་འདི་ལ་ཨ་ནི་དེ་ཐོབ་ཡོད་མ་རེད་ཟེར་བ། རྒྱུན་ཞུགས་ཟེར་བ་དེ་འདྲའི་ཅིག་ལ་གོ་གི་རེད་རོ། མ་ཐོབ་པའི་གི་རབས་ཞེས་ཟེར་དུས་རབས་ཟེར་དུས་དེ་རེད་བ། སྐྱེས་རབས་ཟེར་ཡ་ར་ད། སྐྱེས་རབས་ཟེར་དུས་ལོ་རྒྱུས་ལབ་ར། ངས་སོ་ཧིས་ཊོ་རི་དེ་འདྲ་ཅིག་ཡོད་རེད་ལབ་ར། སྐྱེས་རབས་བཞི་སྐྱོང་དུ་འགྱུར་སྐྱོང་ཡོང་རེད་ཟེར་ཞེ་པོ་ཅིག་ཡོང་ག་དྲ་ན། འདི་སྐབས་སུ། ད་དེ་འདྲའི་གི་སྐབས་སུ་འདི་སྐབས་སུ་ཐུགས་མི་འཕྲོག་པར་ཐུགས་ཟེར་བ་དེ་ངས་ཚོ་སྒོམ་རྒྱབ་པའི་སྐབས་ལ་ཐུགས་གསུམ་བཞི་ཟེར་ཡ་ཅོ། ཐུགས་མི་འཕྲོག་པར་འཕྲོར་ཟེར་བ་དེ་ད་མ་མཚམས་མ་བཞག་པ་བྱེད། དབུ་མ་སྙིང་པོ་ལས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། འགོག་པ་མི་རྟག་ལ་སོགས་པ་ཡིད་ལ་བྱེད་པས་ཞི་བར་བྱ་ཟེར་བ། འགོག་པ། ཞེ་པོ་ཅིག་འགོག་པ་ཟེར་བ་དེ་དཔེ་ཨེག་སའིཊ་མེན་ཊི་ཞེ་པོ་ཆགས་སོང་བ་ཡིན་ན། མི་རྟག་པ་ལ་སོགས་པ་སྒོམ་ད་ཨེག་སའིཊ་མེན་ཊི་ཞེ་དྲག་མེད་པ་ཆགས་རེད་ད་ཟེར་རོ་རོ། དེ་ཆགས་རོ་ངས་ཚོ་མི་རྟག་པ་སྒོམ་དུས་ཨོ་ད་འཆི་བ་མི་རྟག་ཟེར་བ་ག་དུས་སླེབས་འོང་ན་ད་ཟེར་ཡ་འདྲ་བོ་བསམ་བློ་གཏོང་བ་ཡིན་ན་ཡང་སེམས་སྐྱིད་པོ་ཞེ་དྲག་མེད་ཅོ། སླེབས་འོང་རོ། ཤི་ཡ་ཡིད་ལ་མ་དྲན་ན་སྐྱིད་པོ་རོ། ཤི་ཡ་ཡིད་ལ་དྲན་ཡོང་དུས་དེ་ནས་ཡང་ཨོ་དཀའ་ངལ་འདྲ་བོ་སླེབས་འོང་རོ། ཡིད་ལ་བྱེད་པས་ཞི་བར་བྱེད་ཟེར། ཡིད་ལ་བྱེད་པས་བསམ་བློ་གཏོང་བ་དེའི་ཚེ་ན། ཨ་ནི་ཞི་བར་བྱེད་ཟེར་ལབ་འོང་དུས་མེད་པ་ཆགས་འགྲོ་རེད། འགོག་པ་དེ་ཞི་ཟེར་དུས་མེད་པའི་གི་དོན་དག་རེད། ཞི་ཟེར་དུས་ང་ཚོ་དེ་ལབ་འདུག་ཞི་བདེ་ཞི་བདེ་ལབ་འདུག་ཞ་གི་གུ་ཞི་ཟེར་དུས་ག་རེ་ལབ་པ་རེད་ཟེར་ན་མེད་པ་ལབ་པ་རེད། ག་རེ་མེད་རེད་ཟེར་དུས། ཞི་བའི་བདེ་ཟེར་ལབ་འོང་དུས་ག་རེ་ལབ་ཟེར་ན་དམག་འཁྲུག་འདི་ཚོ་མེད་པ་ལབ། དམག་འཁྲུག་མེད་པ་ལ་ཞི་བདེ་ལབ་རོགས་ང་ཚོ་གི། དམག་འཁྲུག་མེད་པ་ཆགས་སོང་དུས་ཞི་བདེ་ཟེར་ལབ་རོགས། འཛམ་གླིང་ཞི་བདེའི་གཟེངས་རྟགས་ཟེར་ལབ་ཡོང་དུས་ཁོ་གི་ཟིང་ཆ་དང་དམག་འཁྲུག་དང་ཨེ་འདྲས་མོ་མེད་པ་བཟོ་བ་ལ་བརྟེན་ནས་རྟགས་མ་དེ་རག་ཡོད་རོགས། ཞི་ཟེར་བ་དེ། ང་ཚོ་ཕ་ཡུལ་ལ་དེ་འདྲས་བེད་སྤྱོད་གཏོང་། གཟུགས་པོ་དེ་འདྲས་ལ་སུ་ཝེ་ལ་མ་ར་ཨེ་འདྲས་བཀྲོངས་འདུག་མཚམས་མཚམས་ལ་ཨེ་འདྲས་ཡར་བཀྲོངས་འདུག་དེ་མེད་པ་ཆགས་འགྲོ་དུས། སྤྲང་པོ་ཞི་བཞག་ལབ་རེད། ཞི་བཞག་ལབ་རེད། ཞི་ཟེར་བ་ཚིག་ཐག་རོ་བེད་སྤྱོད་གཏོང་རེད། ཨ་ནི་དེ་གྱིས་རེ་བ་ཞེས་པ་བྱ་ཞེས་པ་ལྟར། ཞེས་པ་ལྟར་ར་ཟེར། འཆི་བ་མི་རྟག་པ་དང་། འཆི་བ་མི་རྟག་པ་བསམ་བློ་གཏོང་ན་ཨ་ནི་ཞེ་པོ་ཅིག་སེམས་སྐྱིད་པོ་ཆེ་དྲགས་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ཟེར་བ། འཁོར་བའི་གི་སྡུག་བསྔལ་ལ་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ད་འཁོར་བ་ལ་སྡུག་བསྔལ་མང་པོ་ཅིག་ཡོད་ར། ད་དེ་ངས་ཚོ་དམིགས་བསལ་ལབ་མི་དགོས་པར་གྱུར་བ་སྐྱེས་བུ་འབྲིང་གི་སྐོར་ལ་བཤད་ཚར་བ་ཡིན་ཙང་། ཨ་ནི་ངན་སོང་གི་སྡུག་བསྔལ་བཤད་མི་དགོས་པར་གྱུར་རོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་གྱུར་རོ། སོགས། སེམས་ཞུམ་པ་དང་། ཨ་ནི་སེམས་དེ་ཡོངས་ཀྱི་པའི་ཨེག་སའིཊ་མེན་ཊི་མེད་པ་ཆགས་འགྲོ་རེད། ཞུམ་ཟེར་དུས་ཀྱི་སྐྱིད་པོ་ཞེ་དྲག་མེད་ཀྱོག་ཆགས་འགྲོ་རེད། སྐྱོ་ཤས་དང་ཟེར་དུས་སེམས་པ་སྐྱོ་སོ་ལབ་ཡོད། ངས་ཚོ་ད་ང་སེམས་པ་སྐྱོ་སོ་ལབ་ཡོད། སྐྱོ་ཤས་དང་། ཡིད་འབྱུང་བའི་གི་རྒྱུ་རྣམས་སམ་ཟེར། ཡིད་འབྱུང་ཟེར་བ་དེ་དེ་རེད་རོ། ངེས་འབྱུང་ཟེར་བ་དེ་དང་ཡིད་འབྱུང་ཟེར་བ་དེ་གཅིག་པ་རེད། ངེས་འབྱུང་ཟེར་བ་དེ། རི་ནང་ཟེར་ཤེས་ཟེར་ཡ་ཅོ་ངས་ཚོ་འཁོར་བ་ལ་ངེས་པར་འབྱུང་། འཁོར་བ་ལ་ཡིད་འབྱུང་སྐྱེ། འཁོར་བ་ལ་ངེས་འབྱུང་སྐྱེ་ཟེར། ད་འཁོར་བ་ཟེར་བ་དེ་ལ་སྙིང་པོ་ཆོད་ནི་མི་འདུག་ད་ཆོད་ནི་མི་འདུག་ཟེར་ཡ་གི་བ། འོ་དེ་འདྲའི་གི་ཨབ་སེཊ་ལ་མ་རེད། དེ་འདྲའི་འདྲ་བོ་ཅིག་སེམས་སྐྱིད་པོ་མེད་པ་ཆགས་འགྲོ་ཡ་ཅིག་ད་འཁོར་བ་ཟེར་ཡ་ཆོད་མི་འདུག་ཟེར་ཡ་ཅིག་འོ་དེ་འདྲའི་དེ་ལ་ཨ་ནི་དེ་ཚོ་ལ་བསམ་བློ་གཏོང་དགོས་རེད་ཟེར། ད་དུང་མི་ཟེར་ན་ད་དུང་འགོག་པ་སླེབས་བསྡད་འདུག་ད་ཟེར། མི་རྟག་པ་སྒོམ། འཆི་བ་མི་རྟག་པ་སྒོམ། འཁོར་བའི་སྡུག་བསྔལ་ད་དུང་འགོག་པ་སླེབས་བསྡད་འདུག་བ་ཡིན་ན། བཙན་ཐབས་སུ་སྐྱུག་ཐབས། ད་བཙན་པོ་ཕོར་སི་ལི་བྱེད་དགོས་རེད་ཟེར་བ། ད་ཕར་དེ་འདྲའི་གི་སྒོམ་རྒྱབ་དུས་ཕན་མི་འདུག་ན་བཙན་ཐབས། རྣམ་རྟོག་ཤས་ཆེ་བས་ཟེར་བ། བཙན་ཐབས་སུ་སྐྱུག་ཐབས། རྣམ་རྟོག་ཤས་ཆེ་བས། ད་རྣམ་རྟོག་དེ་ཤུགས་ཆེན་པོ་སླེབས་ཏེ་ཡོད་རེད། ད་དེ་འདྲའི་འགོག་པ་ཅིག་སླེབས་འདུག་བ་ཡིན་ན་ད་དུང་གི་ག་རེ་བསམ་བློ་གཏོང་བ། འཆི་བ་མི་རྟག་པ་སྒོམ། འཁོར་བའི་ཉེས་དམིགས་བསམ་བློ་གཏོང་། ད་དུང་གི་ཨེག་སའིཊ་མེན་ཊི་ཅིག་སེམས་ཁ་ས་ཁ་ལ་ཤོར་འགྲོ། སྒོམ་སྐོར་ལ་ཁྱོན་ནས་བཞག་ཐུབ་མི་འདུག་ན། ཨ་ནི་རྣམ་རྟོག་ཤས་ཆེ་བས་སོ། རྣམ་རྟོག་ཟེར་ཡ་ཅོ་ངས་ཚོ། ང་ཆུང་ཆུང་སྐབས་ལ་རྣམ་རྟོག་ལབ་དུས་ཚིག་སྡུག་ཅག་ཞུ་གི་ས་རེད་དྲན་བསྡད་ཡོད། རྣམ་རྟོག་རེད་ལབ་ཡོད། ཅི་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 ཁྱོད་རང་ཅི་ཅི་ཡིན་ན་རྣམ་རྟོག་རེད་ལབ་ཡོད། རྣམ་རྟོག་ཟེར་དུས་ཚིག་སྡུག་ཅག་ཞུ་གི་ས་རེད་དྲན་འདུག་ཞུ་གི་ཚིག་སྡུག་ཅག་ཟེར་གི་རེད་མི་འདུག་རྣམ་རྟོག་ཟེར་དུས་ཁོ་སེམས་བཟོ་བསྡད་ཀྱོག་རེད་ལབ་རོ། སེམས་བཟོ་བསྡད་ཀྱོག་རེད་ཟེར་ཡ་ཅིག་རེད། རྣམ་རྟོག་ཟེར་བ་དེ་སེམས་བཟོ་མཁན་རྟོག་པ་ཟེར་བ་དེ་རེད་རོ། ར་ཏ་བཏགས་རྟ་ན་རོ་རྟོ་གི་རྟོག་ངས་ཚོ་མེད་ཀྱོག་ཅིག་ལ་ཡོད་ས་རེད་བསམ་ས། ཡོད་ཀྱོག་ཅིག་ལ་ཡོད་ས་མ་རེད་བསམ་ས་འདྲ་བོ། འོ་འདི་ལ་རྣམ་རྟོག་ཟེར་ལབ་རོ། རྣམ་རྟོག་གི་བཟོ་བསྡད་ཡོད་རེད་ཟེར་ལབ་རོ། རྣམ་རྟོག་ཤས་ཆེ་བའི་གི་དབུགས་འབྱུང་རྔུབ་ལ་དམིགས་པར་བཤད་པ་ལྟར་བྱ་སྟེ། ད་དེ་ནས་དབུགས་འབྱུང་རྔུབ་སྒོམ་ཡ་རེད་ཟེར་རོ། ངས་ཚོ་དབྱིན་ཇི་དེ་ཚོ་སྒོམ་བྱ་ཡ་དོ། Breathe in, breathe out ཟེར་ཡ་ཚོ་འོ་དེ་སྒོམ་བྱ་ཡ་རེད། ད་ཁྱོད་ནི་ལག་གིས་མ་ཚོར་ན་ཁྱོད་རོ། སེམས་ཀྱི་ཉམས་ལེན་བྱེད་ནི་ལག་གིས་མི་འདུག་ན་ད་གང་ཡོད་བསམ་མནོ་མ་གཏོང་བ་བྱེད། ཨ་ནི་དབུགས་འབྱུང་རྔུབ་སྒོམ་ཡ་རེད་བཤད་པ་ལྟར་ཟེར། དབུགས་འགྲོ་འོང་། དབུགས་འགྲོ་ཟེར་དུས་ཕར་གཏོང་བ་དེ་ལ་འགྲོ་ལབ་རོ། འོང་ཟེར་དུས་ཚུར་ལེན་པ་དེ་ལ་ཨ་ནི། དེ་གྱིས་རོ། ཚུར་ལེན་པ་དེ་ལ་འོང་ལབ་རོ། སོགས་ཀྱི་ཚེ་ཟེར། ཕར་འགྲོ་བ་ཡིན་ནོ་སྙམ་པ་དང་ ཚུར་འོངས་སོ་སྙམ་པ་དང་། ད་འོག་ཏུ་ཕར་འགྲོ་སོང་། ཚུར་སླེབས་སོང་བསམ་བློ་གཏོང་ཡ་དེ་རེད་བ་ཡ། དགེ་ཚུལ་གྱི་བྲིས་ཏེ་ཕར་འགྲོ་སོང་། བྲིས་ཏེ་ཚུར་འོངས་སོང་བསམ་བློ་གཏོང་ཡ་ར། དེ་འདྲའི་བསམ་བློ་གཏོང་ཡ་རེད་ཟེར། སྙམ་པ་དང་། འདི་ཟེར། ད་དང་པོའོ་སྙམ་པ་རེད། ད་དེ་འདྲ་བྱེད་དུས་གྲངས་ཀ་བརྩི་ཡ་རེད་ལ། གཅིག་གཉིས་གསུམ་ཟེར་ནས་གྲངས་ཀ་བརྩི་ཡ་རེད་ལ་བར། ཨ་ནི་འདི་དང་པོའོ་སྙམ་པ་དང་། དེ་བཞིན་དུ་འགྲོ་འོང་གི་གྲངས་ཡིད་ཀྱིས་བགྲངས་ན་ཟེར། ཁ་ལ་ལབ་ཡ་ཡོད་མ་རེད། ད་སེམས་ནང་ལ་བརྩི་ཡ་རེད་བ། ཕར་འགྲོ་སོང་། ཚུར་སླེབས་སོང་། དེ་འདྲའི་སྟབས་བདེ་བོ་འདུག་ན་དེ་འདྲའི་གྱིས། མ་ཡིན་ན་གཅིག་གཉིས་གསུམ་བཞི་ཟེར་དབུགས་བརྩི་ཡ་རེད། ད་དབུགས་གཏོང་ཡ་ཡོད་རེད། དབུགས་གཏོང་ཡ་དེ་ནི་གྲངས་ཀ་བརྩི་ཡ་རེད་ཟེར་བ། གྲངས་ཡིད་ཀྱིས་བགྲངས་ན་ཟེར། ཡིད་ཀྱི་གྲངས་ཀ་དེ་ཡིད་ཀྱིས་བགྲངས་ན། ཨོཾ་བྷ་ར་ཏ་བཛྲ་ང་ས་བགྲང་ཟེར་བ་དེ་གྲངས་ཀ་བརྩི་ཟེར་བ་དེ་རེད་རོ། ང་ཚོ་གྲངས་ཀ་བརྩི་ཟེར་བ་དེའི་གི་བཟླས་པ་དེ་ལ་བགྲང་ལབ་རེད་རོ། གྲངས་ཀ་བརྩི་ན། དང་པོར། གསུམ་བཞི་ཙམ་ལས་མི་ཐོབ་ཀྱང་། དེ་ནི་ཤོར་འགྲོ་གི་རེད་ཟེར་ར། ང་ཚོ་དབུགས་གྲངས་ཀ་བརྩི་དུས་ཀ། དེ་ད་དང་པོ་དང་པོ་ག་ལ་གསུམ་བཞི་ད་སུ་ཡིན་ན་དེ་ཐོབ་ས་མ་རེད་བས། དེ་འདྲའི་ཅིག་ད་སུ་ཡིན་ན་དེ་ཐོབ་ས་མ་རེད། གཅིག་གཉིས་ལབ་པ། ང་ཚོ་གོམས་ཀྱི་རྒྱག་ཡ། གསུམ་བཞི་གི་རྒྱག་ཡ་དེ་ད་སུ་ཡིན་ན་དེ་ཐོབ་རེད། འདིའི་ནང་ལ་ཁོ་ཉམས་མྱོང་གི་རྟགས་བྱ་བ་ཡིན་ན་དབུགས་བརྩི་བྱེད་རོ། དབུགས་གཅིག་ཕར་གཏོང་། ཡང་གཉིས་ཕར་གཏོང་། ཡང་གསུམ་ཕར་གཏོང་ཟེར་ཡ་ཡོད་ར། གཅིག་ཡང་ན་ཕར་གཅིག་གཉིས་གསུམ་བཞི་ཟེར་དབུགས་ཕར་ཚུར་གཏོང་ཡ་དང་དེ་གྲངས་ཀ་བརྩི་ཡ་རེད། དེ་གོམས་བྱས་ཏེ་ང་ཚོ་གཅིག་གསུམ་བཞི་ད་སུ་ཡིན་ན་དེ་གི་རེད་ཧ་ལམ། དེ་རྩ་ལ་ཤོར་མ་རེད་ང་ཚོ། ཡིན་ན་ཧ་ཞེ་དྲག་གོ་ཡ་མི་འདུག་རོ། ད་དེའི་སྟེང་ནས་གོམས་རྒྱག་ཡ་ཞེ་པོ་ཡོད་རེད་རོ། ང་ཚོ་ག་རེ་ཟེར་ན་དབུགས་འབྱིན་རྔུབ་སྟེང་ནས་ཨེ་འདྲ་བྱེད་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གོམས་ཡོང་དུས། དབུགས་དེ་ཕར་གཏོང་བའི་སྐབས་མཚམས་ལ་སོ་སོ་གི་དགེ་བ་དང་བདེ་སྐྱིད་གང་ག་མི་གཞན་དག་ལ་སྤྲད་ཡོད་བསམ་པ་བྱེད། ད་འདི་ནས་ཕར་ས་ལ་ཕར་དབུགས་རིང་པོ་གཏོང་ཡོང་དུས་འདི་ནས་ཕར་ཅིག་འགྲོ་འགྲོ་ན། ཨ་ནི་ཨ་རི་ལ་བྱེད། རྒྱ་གར་ལ་བྱེད། འཛམ་བུ་གླིང་གང་ག་ཁྱབ་ཐུབ་པ་བྱེད། དེ་འདྲའི་འགྲོ་ཡོད་པའི་གི་མོས་པ་བྱས་ན་དབུགས་རིང་པོ་དེ་ད་ག་སེ་སྐྱེ་ཟེར་དེ་དེ་བ་ན་ཁོ་མགྱོགས་འགྲོ་ར་ག་ས་ག་ལ་དེ་མ་འགྲོ་བ་བྱེད། ག་ལེ་ག་ལེ་ཕར་བཀྲམ་བྱེད། མ་རྫོགས་བར་དུ་ལ་འཛམ་གླིང་ག་ཚད་ལ་ཁྱབ་ཐུབ་པ་ཡོད་པ་དང་ཕར་གཏོང་བྱེད། ཚུར་དེ་ཡོང་དུས་ཕ་གི་གི་ན་ཚ་དང་སྡུག་བསྔལ་དང་ག་རེ་ཡོད་པ་དེ་སོ་སོ་གི་ཚུར་སྣ་བུག་ནང་ལ་འཐེན་བྱེད། ཨ་ནི་སྣ་བུག་ནང་ལ་སོ་སོའི་ལུས་ནང་ལ་ཆ་ཚང་ཕར་གང་ག་ལ་ཕར་གྲམ་ཡོད་པའི་བཟོ་འདྲ་འདི་ཡིད་ཀྱིས་དེ་ལ་ཕར་འགྲོ། ཨ་ནི་དབུགས་དེ་རྫོགས་འགྲོ་གི་རེད། དེ་འདྲས་ཀྱི་ཕར་འཐེན་པ་བྱས་ན་གཏོང་ལེན་ཟེར་བ་དེ་སྒོམ་དུས་དེ་སྒོམ་ཡོད་རེད། གཏོང་ལེན་ཟེར་བ་དེ་སྒོམ་དུས་དེ་སྒོམ་ཡོད་རེད། རོ། ད་ག་སེ་དབུགས་འབྱིན་རྔུབ་ཙམ་མ་ཡིན་པ་གཏོང་ལེན་ཟེར་དུས་ཕར་བདེ་བ་དང་དགེ་བ་ཐམས་ཅད་གཞན་ལ་གཏོང་། སྡུག་བསྔལ་དང་མི་དགེ་བ་ཐམས་ཅད་ཚུར་ལེན། གཏོང་ལེན་ཟེར་བ་དེ། ཨ་ནི་ཁ་ཤས་ཀྱིས་ཉམས་ལེན་དེ་འདྲས་བྱེད་དུས་སོ་སོ་ན་ཚ་འདྲ་དེ་འདྲས་བྱུང་བྱེད་དུས་གཏོང་ལེན་སྒོམ་ན་དཔེ་ཕན་སོང་ལབ་འདུག་སེམས་ཀྱི་ཁྱད་པར་ཡིན་ས་རེད། ད་ཁོ་ན་ཚ་གཅིག་པ་དེ་ཡོད་རེད། དེ་ཡིན་ན་ཡང་གཏོང་ལེན་དེ་འདྲས་སྒོམ་ཡོང་དུས། ད་དང་པོ་སོ་སོ་གི་ན་ཚ་ཡོད་པ་གང་ཞིག་ལ། ད་ན་ཚ་ཡོད་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་འཐེན་ཞུ་བ་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། དེ་བྱེད་དུས་དེ་ཚོ་ལ་ན་ཚ་ཞེ་དྲག་མི་འདུག་བསམ་ཡ་ཅིག་ཡོད་བ། འོ་དེ་འདྲས་ཕན་ཡོད་ས་རེད། གཏོང་ལེན་བྱེད་དུས། དེ་ལ། ད་ལྟ་དབུགས་དང་པོ་བྱས་གཉིས་པ་བྱས་འདི་བཏང་ནས་ཞི་གནས་བསྡད་ཡོད་སྐབས་དུ་ཨ་ནི་དམིགས་པ་དེ་ཡོད་མ་རེད་ར། དབུགས་རང་ལ་རེད། དམིགས་པ། དབུགས་རང་རེད། དམིགས་པ། དབུགས་ལ་བཞག་ཨ་ལས་ལས། ད་དམིགས་པ་དབུགས་ལ་བཞག་དུས་ཙམ་པ་ལ་ཨ་ནི། འདི་དགེ་བའི་ཕྱོགས་ཀྱི་དམིགས་པ་ག་འདྲ་ཆགས་རེད། སྡིག་པ་བསགས་མ་རེད་ན། ད་ལྟ་ཞི་གནས་སྒོམ་པའི་སྐབས་ལ་དགེ་བ་དང་མི་དགེ་བ་གང་ཡོད་ལབ་ཡོད་མ་རེད། ད་དེ་ལ། ཞི་གནས་སྒྲུབ་ཡ་གཅིག་པུ་མ་གཏོགས་པ་ལ་ཐ་ན་ཕྱི་ནང་ཐུན་མོང་བའི་གི་ཞི་གནས་བཤད་བསྡད་ཡོད་ར། ཨ་ལས་ལོས། དམིགས་པ་འདི་ཡིན་གཅིག་མིན་གཅིག་དམིགས་པ་འདི་ག་རེ་ཡིན་ནའི་འགྲིག་གོ་ལབ་པ་རེད། འདི་ལ་དུ་ཙམ་ལ། ག་ཡིན་ན་འགྲིག་གོ་ར། དབུགས་དེ་ནི་སྒོམ་རྒྱོབ་ལབ་པ་རེད། དབུགས་ལ་དམིགས་པ་བཞག་ནས་དམིགས་པ་དབུགས་ལ་བཞག་ནས་དབུགས་གྲངས་ཀ་བརྩིས་ནས་སྒོམ་རྒྱོབ་ལབ་པ་རེད། སེམས་བརྟན་པོ་བཟོ་ཡ་མ་གཏོགས་པ་ལ་འདི་དགེ་བའི་སྐད་ཆ་ཅིག་བཤད་ཡོད་མ་རེད། ད་ཐ་ན་ཞི་གནས་སྐོར་ལ་བཤད་འོང་དུས་ཕྱི་ནང་ཐུན་མོང་བ་བཤད་སོང་། ད་ལྟ་ཞི་གནས་སྐད་ཆ་བཤད་འོང་དུས། ལགས་ལགས་ལགས། ཨ་ནི་དགེ་བཤེས་ལགས་དེ་ད་ལྟ་དབུགས་བཏང་དུས་གཡས་དང་གཡོན་ཁྱད་པར་ཡོད་རེད། གཡས་ཕར་བཏོན་གཡོན་ཚུར་བསྐུམ་ཟེར་འདྲ་བོ་ཅིག་ཡོད། ནམ་རྒྱུན་དེ་འདྲ་ཡོད་ཡོད། ཕར་སྣ་བུག་གཡས་ལ། ཨ་ནི་དེ་གང་ག་དེ་ལ་ཕར་གཏོང་བྱེད། ང་ཚོ་གི་དགེ་བ་དེ་ཕར་གཏོང་བྱེད། གཡོན་མ་ནས། སྡིག་པ་དེ་ཚུར་ལེན་བྱེད། འདི་འདྲ་གི་ད་སྤྱིར་བཏང་གི་དཔེ་ཆ་ཁ་ཤས་ནང་ལ་འདུག་དཔེ་ཆ་ཁ་ཤས་ནང་ལ་གི་དེ་འདྲས་གི་ཡོད་མ་རེད། ད་དེ་ གཡས་པ་དང་གཡོན་པ་ཕྱེ་ཡོད་མ་རེད་ལ། ཁྱད་པར་ཞུ་ཞུ་གཏོང་མི་འདུག་དཔེ་ཆ་ཁ་ཤས་ནང་བླ་མ་ཁ་ཤས་ཀྱིས་དེ་འདྲས་སྣ་བུག་གཡས་གཡོན་གྱི་ཁྱད་པར་དེ་ཕྱེ་འདུག་ཁ་ཤས་ཀྱིས་ཞུ་ཞུ་ཕྱེ་མི་འདུག་དེ་ཁྱད་པར་ཞུ་ཞུ་ད་སོ་སོ་ག་རེ་དེ་དེ་རེད། མོས་པ་རེད་བ། ད་དེ་མོས་པ་རེད་བ། དགེ་བཤེས་ལགས། དབུགས་དེ་ཨ་ནི་གཏོང་ལེན་སྒོམ་ན་ཨ་ནི་དགེ་བ་ཆགས་པ་རེད། དགེ་བ་ཆགས་པ་རེད། གཏོང་ལེན་སྒོམ་ན་དགེ་བ་ཆགས་ཡོད་ད། ཨ་ནི་ང་རང་གི་བདེ་བ་དེ་ཕར་ད་གཞན་ལ་སྤྲད་ཀྱི་ཡིན་ལབ་ནས་འདི་སྒོམ་ན་ཨ་ནི་དགེ་བ་ཆགས་པ་རེད། དགེ་བ་ཆགས་པ་རེད། དགེ་བ་ཆགས་པ་རེད། དགེ་བ། ད་དེ་ཅི་རེད་བ། ཞི་ཙམ་ལས་མི་ཐོབ་ཀྱང་སླར་དབུ་ནས་འགྲོ་འོང་ཟེར། ཡང་བསྐྱར་གི་ད་ཡང་ཆད་སོང་ན་ཡང་བསྐྱར་གྲངས་ཀ་བརྩིས་ཟེར་བ། བཟང་བྱས་ནས་ཆད་སོང་ན་ཡང་བསྐྱར་གྲངས་ཀ་བཅད་གཉིས་ནས་བྲིས་ཟེར། དེ་འདྲ་21་ཙམ་རེ་སེམས་མ་ཡེངས་པར་བཟུང་ཐུབ་ན། སེམས་གནས་དང་པོ་གྲུབ་རྩིས་ཡིན། ད་སེམས་གནས་པའི་ཐབས་དགུ་ཟེར་ཡ་ཅོག་ང་ཚོ་ཞི་གནས་ཐོབ་པའི་སྐབས་ལ་སེམས་གནས་དང་པོ་ལས་ཀྱང་སེམས་གནས་གཉིས་པ་ལས་ཀྱང་སེམས་གནས་གསུམ་པ་ལས་ཀྱང་སེམས་གནས་གསུམ། འོ་དེ་འདྲའི་གི་20་ཐམ་པ་བར་དུ་ལ་འདི་ཐོབ་འདུག་བ་ཡིན་ན་སེམས་གནས་དང་པོ་དེ་གྲུབ་རེད་ཟེར་གྱི་རོ། ད་ལྟ་ཕི་ལས་སླ་བོ་ཡིན་ས་རེད། སེམས་གནས་དང་པོ་འགྲུབ་ཡ་ལ་ད་དཀའ་ལས་ཞེ་པོ་ཞེ་པོ་བསམ་ར། 21་ད་ལས་སླ་བོ་རེད་ད་དེ་ད། ནི་རྒན་ལགས། དེ་ལ་ཡང་21་ལབ་དགོས་ཡ་རྒྱུ་མཚན་གང་ཡོད་ན། ད་སྤྱིར་བཏང་ངས་མང་ཆེ་ཤོས་ཀྱིས་ཞུ་ཞུ་བྱས་ཏེ་ཡོད་ཀྱི་མ་རེད་དེ། ང་ཚོ་ཆོས་ཕྱོགས་སྐད་ཆ་བཤད་དུས་21་དེ་ཀྱི་བརྩི་བཞག་འདུག་མང་ཆེ་ཤོས་ཀྱིས་21་21་བརྩི་བཞག་འདུག་གཞན་པ་ད་ཞུ་ཞུ་གི་ཡོད་ཀྱི་མ་རེད། དེ་གཅིག་རེད་བ། ཨ་ནི་འདི་འདྲ་རེད་འདུག་ད་དེ་དང་པོ་གྲུབ་རྩིས་ཡིན། སྔར་བཞེད་པའི་གི་གྲུབ་ཆེན་ཕུན་ཚོགས་རྒྱ་མཚོ་ཡང་། རང་གི་སྐུ་མཆེད་ཀྱི་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཞབས་འབྲིང་ཡིན་པས། སྡེ་སྲིད་ཞབས་འབྲིང་གྱིས་ལ་དབུ་བརྙེས་བྱུང་བའི་སྒོམ་ལ་ཐུགས་མ་ཟིན་པར་གྱུར་པ་ན། དབུགས་འདྲོངས་པ་འདིས་གྲུབ་པའི་རབས་ཡོད། རབས་ཟེར་བ་དེ་ལོ་རྒྱུས་ཡོད་ཟེར་ལབ་པ་རེད། ད་གྲངས་ཀྱི་ཞེན་འདུག་ག་རེ་ཟེར་ན། ཡེར་པ་ཟེར་བ། བྲག་ཡེར་པ་ཟེར་བ་དེ་ལྷ་སའི་གི་ཐག་ཉེ་ས་ཅིག་ཡོད་རེད། ལུང་པ་ཅིག་རེད། སྒོམ་རྒྱག་ས་རེད། དེ་བྲག་ཡེར་པ་ཟེར་བ་དེ། བྲག་ཡེར་པ་ཟེར་བ་དེ་ལ་སྒོམ་རྒྱག་མཁན་ཕུན་ཚོགས་རྒྱ་མཚོ་ཟེར་བ་ཅིག་ཡོད་རེད་ཟེར་མི་ཅིག་དེ་ཁོ་རང་གི་སྤུན་ཀྱག་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་ནི་རོགས་པ་རེད་ཟེར། ཞབས་འབྲིང་ཟེར་དུས་ཁོ་ག་རེ་ཟེར་ན། འཁོར་ཡན་ལག་ཟེར་གི་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཞབས་འབྲིང་རེད་ཟེར། སྐབས་ཅིག་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་དང་ཁོ་རང་གི་གཡོག་པོ་དང་གང་ག་དེ་ལ་དབུ་བརྙེས་བྱུང་བ་ཟེར་དུས། ཨ་ནི་ཀྱི་ང་ཚོ་གི་དེ་ལ་མར་རྐྱེན་ངན་འཕྲད་ནས་གཟིགས་རེད། གང་ག་གཟིགས་ཟེར། ད་དེ་ཚོ་གང་ག་གཟིགས་སོང་རེད། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་དེའི་གི་ཞབས་འབྲིང་དེ་ཚོ་གཟིགས་རེད། སོག་པོ། ག་རེ། སོག་པོ། ལྷ་དབང་ཡིན་ན། ཅིག་ལབ་རེད། དེ་གི་གཟིགས་རེད། དེ་གཟིགས་འགྲོ་དུས་ཨ་ནི་སྒོམ་རྒྱག་མ་ཐུབ་པ་ཆགས་རེད་ཟེར་ཁོ། སྒོམ་རྒྱག་མ་ཐུབ་པ་ཆགས་དུས་དབུགས་འདྲོངས་པ་འདིས་དབུགས་དེ་འདྲའི་གྲངས་ཀ་རྩིས་བྱས་ནས་ཨ་ནི་ཡང་སྒོམ་ཡག་པོ་རྒྱག་ཐུབ་པའི་གི་ལོ་རྒྱུས་དེ་འདྲ་ཅིག་འདུག་ཟེར། སངས་རྒྱས་དེ་མི་དེ་གི་ལོ་རྒྱུས་དེ་འདྲ་འདུག་ཟེར། ད་དེ་རེད་རོ། ལྷ་བཟང་ཧན་ལབ་རེད། ལྷ་བཟང་ཧན་ཡིན་ན་ཅིག་ལབ་རེད། ཁྱོད་ཚོ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བ་དེ་ཧ་གོ་མཁན་སུ་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བ་དེ་གོ་མྱོང་། གོ་མྱོང་། དགེ་བཤེས་ལགས། དེ་འདྲ་ཆ་ཚང་ཧ་གོ་མྱོང་། ད་འདི་ཡིན་གཅིག་མིན་གཉིས་ཧ་ གོ། སངས་རྒྱས་རྒྱ་མཚོ་ཟེར་དུས་བར་བོད་གཞུང་གི་ཅིག་སྔོན་མ་ལས་བྱེད་འདྲ་བོ་ཅིག་རེད་ད། ཨོ་ད་འདི་ཡིན་གཅིག་མིན་གཉིས་ཧ་གོ་དགོས། ད་ངས་ཚོ་འདི་ཡིན་གཅིག་མིན་གཉིས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ཧ་ལས་པའི་གི་ང་ཚོ་ལ་བོད་པའི་གི་ནང་ལོགས་ལ་མི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། འདི་མི་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ། སྡེ་སྲིད་ཟེར་བ་དེ་བོད་ཀྱི་སྲིད་བློན་ཟེར་ཡ་དེ་ཆགས་ཡོད་རེད། ད་ང་ཚོ་Prime Minister ཟེར་ཡ་ཇོ་དེ་ཆགས་ཡོད་རེད། སྡེ་སྲིད་ཟེར་བ་དེ་སངས་རྒྱས་རྒྱ་མཚོ་ཟེར་ལབ་རེད། མིང་ལ་སངས་རྒྱས་རྒྱ་མཚོ་ལབ་རེད། ད་འདི་ངེས་པར་དུ་ཧ་གོ་དགོས་རེད་རེད་བ། ག་རེ་བྱས་ན་ཧ་གོ་དགོས་རེད་ཟེར་ན། ང་ཚོ་བོད་པ་གང་གས་ཀྱི་པོ་ཏ་ལ་ཟེར་བ་དེ་གང་གས་ཧ་གོ་རོགས། ད་ང་ཚོ་གི་བོད་པ་དེ་ཚོ་གི་པོ་ཏ་ལ་ཟེར་བ་དེ་ང་ཚོ་གི་ཧ་གོ་ཡོད་རོགས། པོ་ཏ་ལ་ཧ་གོ་ཡོང་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཧ་གོ་དགོས་ཡོད་རེད། ག་རེ་ཟེར་ན་ང་ཚོ་ལོ་རྒྱུས་དེ་ཧ་གོ་དགོས་ད། ང་ཚོ་ངེས་པར་ཧ་གོ་དགོས་ད། ཆོས་གཅིག་པུ་བྱེད་དེ་ཡིན། ང་ཚོ་དེ་ག་རེ་བྱེད་ན་བྱེད། བོད་པ་ཁོ་རང་ཚོ་ལོ་རྒྱུས་ག་ཡིན་ན་ཡིན་ཟེར་ཡ་ཡོད་མ་རེད། ད་ང་ཚོ་ཆོས་མཉམ་དུ་དེ་ཧ་གོ་དགོས་ད། ཡིན་གཅིག་མིན་གཉིས་ཧ་གོ་དགོས་ད། ང་ཚོ་བོད་པའི་གི་བཤད་ཚུལ་དེ་འདྲ་ཞིག་འདུག་ག་དགེ་བཤེས་ལགས། ག་ཟེར་རེད། བོད་གཞུང་གི་སྐོར་དེ་ང་ཚོ་ཇུས་གཏོགས་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྱེད་ཀྱི་རེད་ཟེར་ཡ་འདྲ་བོ་ཅིག་འདི་བཤད་ཀྱི་འདུག་མི་རྙིང་པ་ཚོ། ཨོ་དེ་རེད་ད། ཉིན་མཚན་བོད་དུ་ཤོར་རེད་ར། ཁྱོད་ཚོ། ཨོ་དེ་ག་རེ་བྱས་སོང་། ག་རེ་བྱས་སོང་། ཨོ། ང་ཚོ་མ་སུ་རི་སློབ་གྲྭ་ལ་ཁམས་ཚན་ཁམས་ཚན་ཡོད་ར། འདི་ནང་ལ་ཐུ་མི་ཁམས་ཚན་ཡོད། ཐུ་མི་ལབ་ན་ཧ་གོ་གི་ར། ཐུ་མི་སམ་བྷོ་ཊ་ལབ་ན། ཆོས་རྒྱལ་ཡོད་ར། ཆོས་རྒྱལ་སྲོང་བཙན་སྒམ་པོ་ལབ་ར། སྡེ་སྲིད་ཡོད་ར། སྡེ་སྲིད་ཧ་གོ་མེད་ག་རེ་ཡིན་པ། ཡིན་ནའི་ཁམས་ཚན་ཅིག་ཡོད་ར། ད་སྡེ་སྲིད་ཁམས་ཚན་ཐུ་མི་ཁམས་ཚན་ལབ་ནི། དེ་རེད། ཕོ་བྲང་པོ་ཏ་ལ་འདི་སུས་རྒྱབ་སྐྱོར་རེད། པ་གི་རྒྱབ། སྡེ་སྲིད་སངས་རྒྱས་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ། ད་འདི་འདྲས་རེད་ད། ཕོ་བྲང་པོ་ཏ་ལ་ཟེར་ཡ་ང་ཚོ་འཛམ་གླིང་སྟེང་ནས་ངོམ་ཡ་ཡོད་ན་མེད་ན་དེ་རེད་རོ། འདི་ཡི་འོག་ཏུ། ད་ཕོ་བྲང་པོ་ཏ་ལ་དེ་དང་པོ། སྲོང་བཙན་སྐབས་སུ་ཏོག་ཙམ་བརྒྱབ་ཡིན་ས་རེད་ད་ཀྱེ། ཨ་ནི་སྲོང་བཙན་ལྷ་ཁང་ཟེར་བ་ཅིག་དང་། སྲོང་བཙན་སྒྲུབ་ཕུག་ཟེར་ཡ་ཅིག་དང་། ཨ་ནི་འཕགས་པ་ལྷ་ཁང་ཟེར་བ་ཅིག་ཏོག་ཙམ་མ་གཏོགས་ཡོད་ས་མ་རེད་དེ། ཨ་ནི་གཞུག་དེ་བ་ལ་ཁྲི་སྲོང་ལྡེ་བཙན་སྐབས་སུ་དེ་མེད་ཚད་ཀྱིས་ནི་གེ་དགོས་མེད་པ་ཆགས་སྲིད་ཟེར་ཏེ། དེ་ག་རེ་ཟེར་ན་7th་century སྐབས་སུ་རེད་ད། 7th་century སྔ་པོ་ཞེ་པོ་རེད་བ་ད་དེ་དུས། ཨ་ནི་ཏོག་ཙམ་མ་གཏོགས་ཡོད་ས་མ་རེད། སྔོན་མ་བོད་པའི་གི་ཕོ་བྲང་དེ་ལྷོ་ཁ་ལ་ཡོད་རེད་རོ། ང་ཚོ་མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་ཟེར་ཡག་སོ། འོ་དེ་ལ་ཡོད་རེད། དེ་ནས་ཚུར་ལྷ་ས་ལ་ཚུར་སྤོས་བྱས་ནས་ད་དེ་བ་ལ་ཏོག་ཙམ་ཡོད་པ་ཅིག་ཞེ་པོ་ཞེ་པོ་ཡོད་ས་མ་རེད། ད་དེ་ཁང་གསར་ལྔ་པ་ཆེན་པོ་ཡོད། ཁང་གསར་ལྔ་པ་ཆེན་པོ་ང་ཚོ་ལམ་རིམ་འཇམ་དཔལ་ཞལ་ལུང་ང་ཚོ་སློབ་སྦྱོང་བྱས་ཡིན་པ། འདི་གི་ད་རྒྱབ་རེད་དེ། རེད། ཁང་གསར་ལྔ་པ་ཆེན་པོ་གི་དུས་རབས་17ནང་ལ་རྒྱབ་རེད། 7th་century་ལབ་དགོས་མ་རེད། འོ་དེ་ལ། 17th་century། 17th་century་ལ་རྒྱབ་རེད། ད་དེ་ཧ་གོ་དགོས་རེད། ང་ཚོ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། ད་དེ་ཧ་གོ་དུས་ཕོ་བྲང་དཀར་པོ་ཟེར་བ་ཅིག་དང་དམར་པོ་ཟེར་བ་གཉིས་ཡོད་རེད། ཨེ་འདུག་ཡིད་ལ་བཏགས་ཡོང་དུས། དཀྱིལ་མ་ཐོབ་པ་དམར་པོ་རེད་དོ། དམར་པོ་དཀྱིལ་དེ་རེད། ཨོ་གཞན་པ་འོ་ད་ཕར་ཕྱོགས་ཚུར་ཕྱོགས་དེ་ཚོ་དཀར་པོ་རེད་དོ། ལོང་། འོ་དེ་འདྲའི་ཁོང་ཕོ་བྲང་དེ་རྒྱབ་བཞིན་པའི་སྐབས་སུ་ཁང་གསར་ལྔ་པ་ཆེན་པོ་དགོངས་པ་རྫོགས་རེད། ཁང་གསར་ལྔ་པ་ཆེན་པོ་དགོངས་པ་རྫོགས་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ལོ་15གི་རིང་ལ་ཁང་གསར་ལྔ་པ་ཆེན་པོ་དགོངས་པ་རྫོགས་པ་དེ་གཞན་དག་སུ་གཅིག་ལ་ཤེས་ཡོད་མ་རེད། མཚམས་ཞོག་འདུག་ཟེར་ནས་ལོ་15ལ་སོང་བ་ཅིག་རེད། ཁང་གསར་ལྔ་པ་ཆེན་པོ་མཚམས་ཞོག་འདུག་ཁང་གསར་ལྔ་པ་ཆེན་པོ་མཚམས་ཞོག་འདུག་རྐྱང་རྐྱང་ལབ་ནས་མི་གཞན་དག་ལ་ཁྱོན་ནས་མ་ཤེས་པ་བྱས་ནས། 1645ལོ་ལ་ཨ་ནི་འདིའི་ཕོ་བྲང་དེ་རྒྱབ་ཡག་འགོ་བཙུགས་བྱས་ནས། 1695ལོ་ལ་ཚར་རེད། ལོ་50ཏག་ཏག་བརྒྱབ་རེད་དེ། ཕོ་བྲང་པོ་ཏ་ལ་དེ་ལོ་50ཏག་ཏག་བརྒྱབ་རེད། དུས་རབས་17ནང་ལ་བརྒྱབ་རེད་ད་དེ། ད་དཀར་པོ་འདི་བརྒྱབ་ཚར་དུས་ཁང་གསར་ལྔ་པ་ཆེན་པོ་དགོངས་པ་རྫོགས་རེད། དེ་དགོངས་པ་རྫོགས་ཚར་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིས་ཁང་གསར་ལྔ་པ་ཆེན་པོ་ད་ལྟ་མཚམས་ཞོག་ཏུ་རྐྱང་རྐྱང་ལ་མཇལ་ཁ་ཡོད་མ་རེད། རྐྱང་རྐྱང་ལ་ལོ་15ལ་སོང་བ་བྱས། ཨ་ནི་དེའི་འོག་ནས་ཁང་གསར་སྐུ་ཕྲེང་དྲུག་པ་ཚེ་དབྱངས་རྒྱ་མཚོ་ཟེར་ཡག་ཅིག་འདུག་གཞས་ཞེ་པོ་ཅིག་ཡོད། ཚེ་དབྱངས་རྒྱ་མཚོ་གི་གཞས་མང་པོ་ཞེ་པོ་ཡོད། ཚེ་དབྱངས་རྒྱ་མཚོ་གི་གླུ་ཡི་ཨ་ནི་བྱ་དེ་ཁྲུང་ཁྲུང་དཀར་མོ་ཟེར་ཡག་སོགས་འདྲ་དང་། མ་སྐྱེས་ཨ་མའི་ཞལ་རས་ཟེར་བའི་སོགས་འདྲ་གཞས་གཏོང་དེ་ཡང་མང་པོ་ཞེ་པོ་འདུག་བྱ་དེ་ཁྲུང་ཁྲུང་དཀར་མོ། ཨ་ནི་གཡུ་རྩེ་ང་ལ་བཞུགས་དང་། ཐག་རིང་ཕྱོགས་ལ་མི་འགྲོ། ལི་ཐང་སྐོར་ནས་ལོག་ཡོང་ཟེར་ཡག་སོགས་འདྲ་བོ་འདྲ་དང་། མ་སྐྱེས་ཨ་མའི་ཞལ་རས་ཟེར་ཡག་དེའི་རིགས་མང་པོ་ཞེ་པོ་ཅིག་ཡོད། ཚེ་དབྱངས་རྒྱ་མཚོ་གི་དེ་བྲིས་བསྡད་མཁན་ཅིག་ཡོད། དེ་འཁྲུངས་ཡུལ་དེ་མང་གི་ལུང་པ་རེད། གསང་བའི་ཐོག་ནས་ཡང་སྲིད་ངོས་འཛིན་གྱིས། རྦད་དེ་སྤྱི་ཚོགས་ནང་ལ་ཡོངས་གྲགས་མ་བྱས། ཨ་ནི་སྡེ་སྲིད་ཀྱི་ཕོ་བྲང་དམར་པོ་དེ་བཞེངས་རེད་ད། དམར་པོ་དེ་ཁོས་བཞེངས་རེད། ཨ་ནི་དཀར་པོ་དེ་བཞེངས་ཚར་དུས་ལྔ་པ་ཆེན་པོ་དགོངས་པ་རྫོགས། དེ་ནས་དམར་པོ་དེ་བཞེངས་རེད། དམར་པོ་དེ་ལ་རྩེག་13ཡོད་ལབ་པ་རེད། ཁང་པ་རྩེག་13། འོ་དེ་བརྒྱབ་རེད་ད། ད་དེ་རྒྱག་མཁན་མི་དེ་རེད་ད། དེ། ཨ་ནི་གཞུག་དེ་བ་ལ་ལྷ་བཟང་ཧན་ཟེར་ཡ་དེ་གིས་གཟིགས་ས་རེད། ཁོ་གཟིགས་ས་རེད། ཨ་ནི་འདི་ཁང་པ་དེ་ཕོ་བྲང་པོ་ཏ་ལ་དེ་ལོ་50ཐམ་པ་ཏག་ཏག་བརྒྱབ་རེད་དེ། ལོ་50ཐམ་པ། ཨ་ནི་ཕྱེད་ཀ་ཙམ་ཁང་གསར་ལྔ་པ་ཆེན་པོ་བརྒྱབ་རེད། ཨ་ནི་ཕྱེད་ཀ་ཙམ་རེད་ཟེར་དུས་ཁང་གསར་ལྔ་པ་ཆེན་པོ་དགོངས་པ་རྫོགས་ནས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་བརྒྱབ་རེད། འོ་དེ་དེ་ས་གོ་ན་ཡག་པོ་ཡོད་རེད། ཕོ་བྲང་པོ་ཏ་ལ་སུས་བརྒྱབ་རེད། ག་དུས་བརྒྱབ་རེད་ཟེར་བ་ཡིན་ན། རྒྱག་མཁན་སུ་རེད་ཟེར་ན་ཁང་གསར་ལྔ་པ་ཆེན་པོ་གི་དེའི་སྔོན་ལ་སྐྱེ་ཏོ་ཏོག་ཙམ་ཏོག་ཙམ་ཡོད་དོ། ཡིན་ན་ཡང་ཞེ་པོ་ཡག་པོ་མི་འདུག་ ཏོག་ཙམ་མ་གཏོགས་པ་ལ་ད་དངོས་གནས་ཀྱི་རྒྱབ་ཡག་དེ་གང་ཟག་ལྔ་པ་ཆེན་པོ་འགོ་བཙུགས་ཀྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡག་དེ་གི་མཇུག་སྐྱོང་རེད་ད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་འདི་སྐབས་ལ་ག་རེ་རྒྱ་ལ་ཡིན་སུ་རེད་ཡིན། ཁོས་ཀྱི་གོ་རིམ་འདི་གནས་རིམ་འདི་ག་རེ། ད་ཁོ་དེ་རེད་ད། སྲིད་བློན་རེད། ཨ་ལས་སྲིད་བློན་ལ་རེད་ད་གི་ལོ་ལོས་ལོས། ད་རྒྱལ་བ་ལྔ་པ་ཆེན་པོ་དེ་སྲིད་འཛིན་རེད་བ། ཨ་ནི་སྲིད་བློན་ཆགས་རོགས་ད་སྲིད་འཛིན་དགོངས་པ་རྫོགས་ཚར་དུས་ད་དེ་ནས་སྲིད་འཛིན་གསར་པ་ཅིག་མ་ཁུག་ན་ཁོ་རང་ལག་པ་རོགས་ད་གར་བྱེད་ཀྱི་གང་ག་ལོས་ལོས་ལོས། འདི་ལོ་300་སྔོན་ལ་རེད་ར་གི་ཤི་ལ། ལོ་300་ཟེར་རེད། 17th century ཡིན་གྱི་ཙ་ནས། འོ་དེར་དེ། དེ་རེད་དོ། 1645་ནས་95་བར་དུ་བརྒྱབ་དོ། 1800་མ་ཟེར་ས་སི་དོ་ལོ་ལྔ་རེད་ན་1800་ཟེར་འགྲོ་དོ། དེ་དུས་མགྱོགས་ཚོར་ལོ་ལྔ་ལོ་ལྔ་50་བརྒྱབ་འདི་གོང་པ་དེ། ཨ་ལ་1645་ནས་ག་ཚོད་བར་དུ་གི་ཤི་ལ། 95་བར་དུ། 95། ཨ་ལས། ལོ་50། འོ་དེ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད། ད་དུང་ཁྱོད་རང་ཚོ་ 1900། ཕ་མ་སྤུ་གུ་ཆུང་ཆུང་ཡོད་ཆོག་དེ་འདྲས་ཡིན་པ་ཡིན་ན་མཚམས་མཚམས་ལོ་རྒྱུས་འདྲ་བཤད་པར་འདྲ་གཏོང་ང་ཚོ་དེ་འདྲས་རེད་ད་ཟེར་ལབ་བྱས་ན་སྤུ་གུ་གི་དྲན་པ་དེ་བརྟན་པོ་ཞིག་ཡོད་རོགས། ཕ་མ་དེ་ཚོ་གྲོགས་བཤད་བྱས་ན་མི་ཚེ་ཁོ་རང་རྒྱག་འགྲོ་རེད་དེ་སེམས་ནང་ལ་ངེས་འགྲོ་རེད་དེ། དེ་ཤེས་བསྡད་ན་ཡག་པོ་ཡོད། ད་ག་བ་ལས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཞབས་འདྲེན་ཡིན་པའི་གི་ཨ་ནི་ཁོ་གྲོངས་སོང་དེ་གི་ཁོ་སྤུན་ཀྱག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གྲོངས་འགྲོ་དུས་སྤུན་ཀྱག་དེ་སྒོམ་རྒྱག་མ་ཐུབ་པ་ཅིག་ཞུ་ཐུབ་པ་ལ་དབང་འཇུག་ངོ་གོམས་པ་ལ་བརྟེན་ནས་ཡང་ཁོ་སྒོམ་ཡག་པོ་འགྲོ་ཐུབ་པའི་གི་ལོ་རྒྱུས་ཀྱི་འདུག་ཟེར་བ། དེ་ལྟར་བྱས་ཀྱང་ཟེར། དགོངས་པ་མ་འཆུག་ན་འཆུག་ཟེར་བ་དེ་སི་ཊོབ་ཟེར་ལབ་རོ། ད་དུང་དགོངས་པ་སི་ཊོབ་བྱེད་ཐུབ་མ་འདུག་ན་རེ་ཞིག་དུས་གྲོལ་བར་བྱའོ། ད་མཚམས་ཆག་བྱ་ཡ་རེད། དེ་ནི་བྱེད་ཡག་གི་ཡོད་མ་རེད། ད་དེ་འདྲས་བྱེད་དུས་ད་དུང་ཡོང་མི་འདུག་ན། དེས་ན། དང་པོ་འཕེན་པ་གཏོང་ནས། དབུ་བརྙེས་ལས་བྱོས་ལ་དྭ་བ་ཞབས་ཀྱུ་དབུ་ དབུ་བརྙེས་ཟེར་དུས་དབུ་བརྙེས་ཟེར་དུས་དེར་ཞེ་ས་བྱའོ་རེད། རྐྱེན་ངན་བྱུང་རེད་ལབ་རེད། ཨ་ལས་རྐྱེན་ངན་བྱུང་རེད། རྐྱེན་ངན་བྱུང་རེད་མ་ཟེར་སེར་ལབ་མ་རེད་ད་ལ། ཨོ། ད་ཟེར་བ་གོ་ཡོད་ད་དེ། དབུ་བརྙེས་བྱུང་རེད་ཟེར་དུས་ཟེར་བ་གོ་ཡོད་རེད། དབུ་བརྙེས་ཟེར་དུས། ཨ་ལས་དབུ་བརྙེས་ཚིག་དེ་གཅིག་ན་བཏང་དགོས་རེད། ཁ་ཁ་བྱས་ཡོད་མ་རེད་ཡང་དབུ་ལ་དབུ་བརྙེས་ཟེར་དབུ་བརྙེས་རང་ལ་ཡ་རེད། རྐྱེན་ངན་ཟེར་ཡ་དེ་གཅིག་པ་གཅིག་གྱུར་རེད། རྐྱེན་ངན་བར་ཆད་བྱུང་ཟེར་ཡ་ཅོ། ཨ་ལས་ནི་རྐྱེན་ངན་གྱི་བར་ཆད་དེ་ར་ག་ད་ཀ་རིང་པོ་རྐྱེན་ན་རྐྱེན་རྐྱེན་ངན་ཉ་རིང་པོ་ཉེ་ས་ཉེ་ཆགས་ཀྱི་རེད་ཡང་། ཨ་ན་ངན། རྐྱེན་ངན། རྐྱེན་ངན། Bad condition ཟེར་ཡ་ཅོ། Bad condition། ཨ་ལས་འདི་ཚིག་གཅིག་རྩ་བ་བརྩི་དགོས་རོ། ཚིག་གཅིག་རོ་རེད། དབུ་བརྙེས་ཟེར་ལབ་འོང་དུས་ཞེ་ས་རེད། དབུ་བརྙེས་ཨ་ལས་དབུ་བརྙེས་ཟེར་བའི་དཀའ་ལས་བྱུང་ཟེར་བའི་ལབ་འདུག་འོང་འདི་རེད། མར་མར་དེ་སྐུ་བརྙེས་སོང་རེད། སྐུ་ས་ཀ་ད་ཀ་ཞབས་ཀྱུ་སྐུ་བརྙེས་སོང་ཡ་ལབ་རེད། ངས་དེ་གོ་བ་ལེན་ཤེས་མི་འདུག་ཉི་མ་གཅིག་ལ་དེ་ངས་དེ་གཅིག་ལ་ང་ཚོ་འཛིན་གྲྭ་གཅིག་པ་ཁོ་སྐྱེས་ཐོག་ད་ལྷ་ས་རང་ད་མ་རེད་ཁོ། ལྷོ་ཁ་རེད། ད། དབུས་སྐད་དེ་ནི་སྐད་ཁྱེར་ན་ཡག་པོ་རེད་ལབ་འདུག་ལབ་ཡིན་ངས་ཁོ་ལ་གནས་ཙང་། སྐད་ཁྱེར་ན་ད་ང་ཚོ་བོད་པའི་སྐད་ནང་ལ་ཡག་ཤོས་དེ་དབུས་སྐད་རེད་ལབ་ཡིན། སྐད་ཁྱེར་དུས་དེ་ད་ག་རེ་ལབ་ཡོད་ཧ་གོ་མི་འདུག་ལབ་ཡིན་ཁྱོད་ཚོ། ཨ་ནི་དཀའ་ལས་ཁག་སོང་ཡ་ལབ་དུས་སྐུ་མཉེལ་སོང་ཡ་ལབ་འདུག་ལབ་ཡིན། མཉེལ་ཟེར་ཡག་ཅིག་བེད་སྤྱོད་གཏོང་འདུག་ལབ་ཡིན། ཡང་ཁ་ལག་ཡག་པོ་བྱུང་སོང་ཟེར་དུས་ནི་ཡང་། ཞལ་ལག་མཉེས་པོ་བྱུང་སོང་མཉེས་ཟེར་ཡག་ཅིག་ལབ་འདུག་ད་ག་རེ་འཁྲིད་གི་ལབ་ཡིན། མཉེས་ཟེར་བ་དེ་ཡག་ག་ལ་བེད་སྤྱོད་གཏོང་འདུག་སྡུག་ག་ལ་བེད་སྤྱོད་གཏོང་འདུག་ད་ག་འདྲ་ཡིན་ཁག་ཡོད་རེད་མ་རེད་ལབ་ཡིན། ཡིན་ཁག་ཡོད་མ་རེད་ཟེར། སྐུ་མཉེལ་ཟེར་བ་དེ་དེ་རེད། དེ་ཡིན་ལོག་རེད་དེ། དབུ་བརྙེས་ཟེར་དུས་མགོ་ལས་ཨ་ནི་མ་མགོ་ལས་དེ་ལ་འོ་ར། དབུ་ཟེར་བ་དེ་མགོ་རེད་བ། མགོ་རེད་བ། ད་ལྟ་དེ་ཁོ་སྡེ་སྲིད་སངས་རྒྱས་རྒྱ་མཚོ་མགོ་རེད་བ། སྐབས་དེ་དུས་ལ་ཁོ་རང་ཚོ་ཧེཌ་རེད་བ། ཨ་ནི་མཉེལ་ཟེར་བ་དེ་མ་བཅས་ཌི་ཀི་ལའིན་ཆགས་རེད་ལབ་རེད། ཚིག་གཅིག་རོ་མ་གཏོགས་བྱ་ཡ་ཡོད་མ་རེད། དེ་དབུ་བརྙེས་ཟེར་ལབ་ཡ་རེད་མ་གཏོགས་པ་ལ་མིང་ཚིག་གཅིག་རེད་དེ། དབུ་བརྙེས་བྱུང་བས། ཨ་ནི་ཞུ་ར་དེ་ལྟར་ར་སུ་གོ་བ་མ་བྱུང་ན་རེ་ཞིག་དུས་གྲོལ་བར་བྱ། ད་དེ་ནི་དུས་གྲོལ་བྱ་ཡ་རེད། དེས་ན། ད་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་སུ་གོ་བ་ཟེར་བ་དེ་དཔེ་ཤུགས་ཆེན་པོ་སླེབས་འདུག་བ་ཟེར། སླེབས་ཡོད་པ་ཡིན་ཙང་ཟེར། དེས་ན་ཟེར་དུས་that's why ཟེར། དང་པོར་འཕེན་པ་བཏང་ནས་ཟེར། དུས་ཐུང་ངུ་རེ་སྒོམ་ཟེར། འཕེན་པ་གཏོང་ཟེར་དུས་དེ་ལ། དང་པོ་ལ་ང་ཚོ་མོ་ཊི་ཝེ་ཤན་འདྲ་བོ་ཅིག་ཡོད་ར། ཌི་སི་ཤན་འདྲ་བོ་ཅིག་ཡོད་ར། དང་པོ་ནས་མེག་ཌི་སི་ཤན་བྱེད་ཟེར། དུས་ཚོད་ཐུང་ཐུང་ཅིག་སྒོམ་རྒྱག་དགོས། སྐར་མ་5་ཟེར་སྐར་མ་4་ཟེར་སྐར་མ་3་ཟེར་འདྲ་རྒྱག་དགོས་ཟེར། དང་པོ། ཀོན་ཕོམ་འདྲ་བོ་བཟོ་ཟེར་བ། དང་པོ་མེག་ཌི་སི་ཤན་བྱེད་ཟེར། ཨ་ནི་དེ་ནས་སྒོམ་ཐུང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 ་རྒྱོབ་ཟེར་དང་པོ། ཡུན་རིང་ཕྱིན་ན་ཟེར། ཞེ་པོ་ཅིག་ཡུན་རིང་པོ་ཕྱིན་ན། རྗེས་སོར་བསམ་གཏན་གྱི་དོན་མཐོང་བ་ན། སྒྱིད་ལུག་པ་དང་སྐྱུག་བྲོ་བར་འགྱུར་བས། རོ། ཞེ་པོ་ཅིག་གོམ་རིང་པོ་ཅིག་རྒྱག་ག་བྱས་པ་ཡིན་ན་རྗེས་མ་གོམ་རྒྱག་སའི་གི་གདན་དེ་ཁོ་རང་མཐོང་ཡོང་དུས་དེ་ནས་སྒྱིད་ལུག་ཟེར་དུས་ད་ཁྱོན་ནས་ཡོང་ས་མ་རེད་ཟེར་ལེ་ཟི་ཆགས་བྱས། ཨ་ནི་སྐྱུག་བྲོ་བ་ཞེན་པ་ཁོ་རང་ལོག་ཡོང་གི་རེད་ཟེར། གདན་དེ་མཐོང་ཡོང་དུས་ད་ང་གོམ་རྒྱག་ཐུབ་ས་མ་རེད་ཟེར་ཞེན་པ་ཁོ་རང་ལོག་ཡོང་གི་རེད་ཟེར། གོམ་སྡུག་ཅན་ཁྲོ་སྐྱེད་ཅེས་པ་ལྟར་ཟེར་བ། གོམ་སྡུག་ཅན་གྱི་ཁྲོ་སྐྱེད་ཟེར་བ་དེ་གོམ་སྡུག་གོ་གོམ་རྒྱག་གོ་བསམ་པའི་གི་བསམ་བློ་དེ་སི་ཊོབ་རྦད་དེ་བྱས་བཞག་རེད། སི་ཀ་ཊི་རྦད་དེ་བྱས་བཞག་རེད་ཟེར་རོ། གོམ་སྡུག་ཅན་གྱི་ཁྲོ་སྐྱེད་ཟེར་དུས་སི་ཊོབ་རྦད་དེ་བྱས་བཞག་རེད་ཟེར་བ། པར་བྱས་ནས་རྒྱག་ དགེ་བཤེས་ལགས། དགོངས་དག་དགེ་བཤེས་ལགས། དབུ་ཉེས་ལབ་ན་དབུ་ཉེས་ལབ་ན་གང་གསུང་བས་དགེ་བཤེས་ལགས། ན། དབུ་ཉེས་ཟེར་དུས་མགོ་ནས། མགོ་ནས་ཨ་ནི་ག་རེ་ཟེར་གི་རེད། ཉེས་པ་བྱུང་། མགོ་ནས་ཉེས་པ་བྱུང་རེད་ལབ་ན། ད་མགོ་ནས་ཕམ་ཉེས་བྱུང་རེད་ཟེར་ཡ་ཅི་མེད་ངེས་སོ། མགོ་ནས་ཕམ་ཉེས་བྱུང་རེད་ཟེར་ཡ་འདྲ་བོ་རེད། ཕམ་ཉེས་ཟེར་དུས་ཧ་གོ་དུས། ལགས། ངས་པར་གྱི་རྒྱག་ན་མ་གཏོགས་མི་འདུག་ད་དཔེ་ཆ་ཁོ་རང་མཐོང་ཡག་མི་འདུག་ད། དབུ་ཟེར་བ་དེ་མགོ་རོ། ཉེས་ཟེར་བ་དེ་ཕམ་སོང་ལབ་རོ། ད་གང་ལྟར། ལྷ་བཟང་ཧན་ཟེར་བ་དེ་བསད་རེད། མགོ་ནས་ཕམ་ཉེས་བྱུང་ནས་ཨ་ནི་ཁོ། དེ་ནས་ཁོ་སྤུན་ཀྱག་དེ་སེམས་དེ་དཀའ་ངལ་འཕྲད་རེད་ལབ་འདུག་86་གོ་དང་ང་ཚོ་ལ། ཨེ་རེད། 80 88། 86། 86་རེད། ད་ལྟ་85་ལ་ཡོད་ར། 85་ཚར་སོང་། 86། དགོངས་དག་ང་རང་ཉལ་འདུག་ཨ་ནི་དགེ་བཤེས་ལགས་ང་ཚོ་གཅིག་ཨེ་རེད་ལབ་ཀྱི་ཡོད་ཨ། གཅིག་གཅིག་གཅིག་མ་གཅིག་དབུ་བརྙེས་པའི་དུས་ཆེན་རེད་ལབ་ཀྱི་ཡོད་ཨ། ཨ་ནི་འོ་དེ་དབུ་བརྙེས་པ་ལབ་ནས་འོ་དེ་དུས་ཆེན་ལབ་དེ། དབུ་བརྙེས་པའི་དེ་ལོགས་ཀ་རེད་ཡོ། འདི་ཉ་མགྲིན་པ་ཉེས་ཟེར་ཉེས་རེད་དོ། ཉེས་པ་ཕོག་རེད། འདི་ཉ་མགྲིན་པ་ཉེས་ཟེར་ཉེས་རེད་དོ། ཨ་ནི་དབུ་བརྙེས་པའི་ལབ་ར། དུས་ཆེན་དེ་ལ་དབུ་བརྙེས་པའི་དུས་ཆེན་བརྙེས་པ། བརྙེས་ལབ་ར། ར་ཉ་ད་ཉ་འགྲོ་བརྙེས་ད་བརྙེས། དབུ་བརྙེས་པའི་དུས་ཆེན་རོ། ཨོ་རྟེན་འབྲེལ་ལབ་ཡ་ད་ག་རོ། དབུ་བརྙེས་པའི་དུས་ཆེན་ར་ཉ་ད་ཉ་མགྲིན་པ་ཉེས་དེ་ཉེས། དེ་ལ། འདི་ར་རང་གི་སྐུ་མཆེད་ལབ་ཡ་འདི་འགྲེལ་བཤད་མགོ་ནས་སྐྱོན་རོགས་གནང་དང་། ངས་མགོ་ཚོས་མི་འདུག་ག་བ་ག་བ། དེ་གཅིག་དང་། གོམ་རྒྱག་མཁན་གཅིག་དང་མི་གཅིག་གོམ་རྒྱག་མཁན་མི་གཅིག་དང་། གོམ་རྒྱག་མཁན་མི་དེ་ཨ་ནི་ཁོང་རང་གི་སྤུན་ཀྱག་ལབ་རེད། སྐུ་མཆེད་ཟེར་དུས་ཁོང་རང་གི་སྤུན་ཀྱག་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བ་དེ། པའི་སྤུན་ཀྱག་པྲ་མི་ནི་སི་ཊར་རེད་དུ་ཡོད་ར། དེ་སོག་པོ་ཅན་གྱིས་བསད་སོང་། ཁོ་རང་གོམ་རྒྱབ་བསྡད་པའི་སྐབས་ལ། ད་ཁོ་གོམ་རྒྱག་མཁན་མི་དེ་གོམ་རྒྱག་མ་ཐུབ་པ་ཆགས་འདུག་ཁོ་རང་སྤུན་ཀྱག་བསད་རོགས་ཡ། ཁོ་སི་ཊ੍་རེ་སི་སླེབས་རོགས་ཡ། སེམས་སྐྱིད་པོ་མེད་པ་ཆགས་རོགས་ཡ། ཁོ་སྤུན་ཀྱག་བསད་སོང་དུས་སེམས་ཁྲལ་སླེབས་རོགས། ཨ་ནི་གོམ་རྒྱག་མ་ཐུབ་པ་ཕྱིན་འདུག་དེ་ནས་ཁོ་དབུགས་འབྱུང་རྔུབ་ཡང་བསྐྱར་གོམ་ཡང་བསྐྱར་གོམ་དུས་ཡང་བསྐྱར་གོམ་རྒྱག་ཐུབ་པ་ཆགས་རེད་ཟེར་ལབ་པ་རེད། ཨ་ཁོ་ཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེའི་སྤུན་ཀྱག་གོམ་རྒྱག་མཁན་ཅིག་ཡོད་རེད་ཟེར། ཨ་ནི་དེ་ཁོ་གོམ་རྒྱག་བསྡད་པའི་སྐབས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལྷ་བཟང་ཧན་ཟེར་བ་དེས་བསད་རེད། དེ་བསད་འགྲོ་དུས་གོམ་རྒྱག་མཁན་དེ་ཁོ་རང་སྤུན་ཀྱག་བསད་འགྲོ་དུས་སེམས་ཁྲལ་སླེབས་ནས་གོམ་རྒྱག་མ་ཐུབ་པ་ཆགས་རེད་ཟེར། ཨ་ལགས་སོ། ཨ་ལགས་སོ། ཐུགས་རྗེ་གནང་། གོམ་དང་ཟངས་ཆས་ཁྱད་པར་ག་རེ་བྱས་ཏེ་ཟེར་བ། ད་འདིར་བ། གོམ་དེ་འཕྲོ་མ་ཆད་པ་བྱས་རེད་བ། གོམ་དང་ཟངས་ཁ་ཡ་ད་ཆ་འགྲེང་བུ་ཆས་ས་ཆས་ཟེར་བ་དེ་རེད་བ། ཁ་ཡ་ད་ཆ་འགྲེང་བུ་ཆས་ཟེར་ཁ་ཆག་པ་ལབ་རོ། ཁ་ཆག་པ། ངེད་ཚོ་འདི་ཡོད། ད་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ངེད་ཚོ་ཕ་ཡུལ་ན་དེ་ནས་ག་ཡི་ཡ་ཡི་ཡི་ལབ་རེད། འཁྱམ་པོ་ཡོང་བའི་སྐབས་ལ་ཁ་ཧ་ཆག་འགྲོ་ཡ་ཇོ། འོ་འདི་འདྲའི་བྱུང་ན་དཔེ་མི་སྲིད་ཡག་པོ་ཡོད་ཟེར་ཡ་ཇོ། ངེད་ཚོ་མི་འཁྱམ་པོ་ཡོང་བའི་སྐབས་རྒྱབ་འདྲེ་མ་ཐོབ་པ་བྱས་ན་ནི་ཁ་ཧ་ཁ་ཧ་འགྲོ་ཡ་ཇོ། གྲོགས་པོ་འདྲ་བོ་ཡིན་ན་ཅེ་ཟ་རེ་འཐུང་རེ་དང་ཡག་ཐག་ཆོད་ཡོང་བའི་སྐབས་ལ་ཨ་ནི་ཁ་ཧ་འགྲོ་འགྲོ་ན་ཡག་པོ་འདྲ་བོ་ཡོད་རོ། ཨ་ནི་རྒྱབ་འདྲེ་ཐོབ་ནས་ཁ་ཧ་འགྲོ་འགྲོ་ན་རྗེས་མ་ནི་དེ་ནི་ཁྱོད་ནི་མཐོང་འོང་དུས་ཁྱོད་ནི་དགའ་གི་མ་རོ། ཟངས་ཆས་ཟེར་དུས། ཡག་གོམ་ལ་ཕི་ལ་གཡེང་ཡོང་བའི་སྐབས་ལ་ཨ་ནི་མཚམས་བཞག་གི་བཞག་ཡང་བསྐྱར་ཡར་རྒྱས་བཏང་དང་ཡང་བསྐྱར་ཡར་རྒྱས་བཏང་དང་བྱས་ན་ཡག་པོ་ཡོད་རེད་ཟེར། མུ་མཐུད་ནས་ཅིག་རྒྱག་ཅེས་རྦད་དེ་ཁོ་རང་ཞེན་པ་མ་ལོག་བར་དུ་ལ་གོམ་རྒྱག་དེ་ནི་གྱིས་ཟེར་བ་དེ་དེ་ནི་ཁ་ཁ་ཅིག་བྱས་པ་ཡིན་ན་འོ་དེ་ནི་རྗེས་མ་ཁྱོད་ནི་གོམ་རྒྱག་ཉན་གྲོགས་མ་རེད་ཟེར་གྱི་རོ། རོ། གཡེང་ཡོང་བའི་སྐབས་ལ། བྷི་རེག་བཞག་གི་བཞག་བྷི་རེག་བཞག་གི་བཞག་གོམ་པ་ཡིན་ན་ཡང་བསྐྱར་མུ་མཐུད་ནས་འགྲོ་ཐུབ་རེད་ཟེར། བཟང་པོ་ཡོད་དབྱིངས་ཡོད་ཕི་ལ་གོམ་རྒྱག་པ་ལ་ཨིན་ཊ་རེ་སི་ཊིང་ཡོད་པའི་སྐབས་ལ་ཁ་ཁ་བཞག་གི་བཞག་བྱས་པ་ཡིན་ན། རྦད་དེ་མ་ཉོ་བར་དུ་གོམ་རྒྱབ་དེ་ནས་ཁྱོད་རང་ཁ་ཁ་ཅིག་བྱས་ཏེ་དེ་ནས་རྩ་བ་ཉིད་ནས་གོམ་རྒྱག་ཉན་གྲོགས་མ་རེད་ཟེར། ཁྱོད་རང་མ་འོངས་པ་ལ་གྱིས་ཟེར་བ་དེ་དེ་རེད་རོ། དཔེར་ན་དཔེ་བཞག་དོ། མི་གཉིས་ཟངས་ཆས་བྱུང་ན་ཟེར་བ། འཁྱམ་པོ་ཡོང་བའི་སྐབས་ལ་ཁ་ཁ་འགྲོ་འགྲོ་བ་ཡིན་ན་ཟེར་བ། རྗེས་སོར་མཐོང་ཡོང་ཟེར། རྗེས་མ་མཐོང་བའི་སྐབས་སུ་དགའ་བ་ལྟར་ཟེར། མི་དེ་མཐོང་ཡོང་དུས་སྐྱིད་པོ་འདྲ་བོ་ཡོད་རེད་ཟེར་རོ། གསར་ན་གསར་དུ་འཕྲོ་སྐྱེད། མི་གསར་ན་མི་གསར་དུ་འཕྲོ་སྐྱེད་གསུངས་པ་བཞིན་དུ་དཔེ་ཆ་ཅན་དུ་དེ་འདྲ་བྱེད་འོས་ས་རེད་དོ། གཟར་ན་གཟར་རོ་གཟར་བོ་ཞེ་པོ་ཆགས་སོང་ན། དེ་ལ་མཚམས་བཅད་དགོས་རེད། མི་གཟར་ན་མི་གཟར་ན་འཕྲོ་བཅད་དགོས་རེད། ད་དེ་རེད། གཟར་ན་གཟར་ཟེར་དུས་དགུག་པ་ལབ་རོ། དགུག་པ་ཞེ་པོ་ཤུགས་ཆེན་པོ་སླེབས་སོང་ན་ཡང་མཚམས་བཞག་དགོས་རེད། མི་གཟར་ན་མི་གཟར་ཟེར་དུས་བྱིང་བ་ཤུགས་ཆེན་པོ་སླེབས་སོང་ན་འཕྲོ་བཅད་དགོས་རེད། གསུངས་པ་བཞིན་དུ། ད་དུང་ཀྱང་མཐུད་ནས་བསྒོམས་ན་ལེགས་པ་འོང་འདྲ་སྙམ་པ་སྙམ་པ་ནས་མཚམས་བཞག་ན་རོ། ད་ཕི་ལ་དགུག་པ་ཞེ་པོ་ཅིག་སླེབས་དུས་མཚམས་བཞག་པའི་དུས་ཚོད་ལ་ད་དུང་མཚམས་མ་བཞག་ཏོག་ཙམ་སྒོམ་རྒྱག་དགོས་བསམ་ཡག་ཅིག་ཡོད། ང་ཚོ་དེ་འདྲ་བོ་ཞེ་པོ་རེད། ད་ང་ཚོ་དཔེ་འདྲ་བོ་ཞེ་པོ་རེད། ལྷུན་གྲུབ་རྒྱ་མཚོ་ང་ཚོ་རོ་ཡ། ལོ་སྔོན་མའི་སྔོན་མ་དེ་ལ་ཁ་ཟས་བོང་གུའི་ཨམ་ཅོག་ཟོས་རེད་རོ་ཡ། ད་དེ་ཟོས་དུས་དངོས་གནས་བྱས་ན་ཆུ་ཚོད་5་པ་ཕྱེད་ཀ་ཙམ་མཚམས་བཞག་དགོས་འདུག་ཡ། ད་མི་དེ་ཚོ་ཏོག་ཙམ་སྐྲག་ཤི་ད་ཏོག་ཙམ་མ་གཏོགས་ལྷག་མི་འདུག་བོ་རེ་སྐྱེ་མ་གཏོགས། ད་ཅིག་སྐྲག་རོ། ཏོག་ཙམ་མ་གཏོགས་མི་འདུག་ཁྱེད་ཆུ་ཚོད་8་པ་སྐྲག་ད་དེ་ནས་བོང་གུའི་ཨམ་ཅོག་ཟོས་ཚར་དུས་སེམས་ནང་ན་ཚ་རྒྱག་འོང་འདུག་ད་དེ། ད་ག་རེ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་སེམས་ནང་ཟུག་རྒྱག་འོང་འདུག་འོ་དེའི་ཚོར་ལ། དེའི་ཚོར་མ་ཅིག་དེ་རེད་ཚུལ་རེད་ཟེར་ཏེ་བཞག་ཟེར་དུ་བ་ལ་ཏག་ཏག་ཡོད་རེད་ཟེར་ལ། འདི་གཟར་ན་གཟར་འཕྲོ་བཅད། མི་གཟར་ན་མི་གཟར་དང་འཕྲོ་བཅད། མཐུད་ནས་བསྒོམས་ན་ཏོག་ཙམ་ད་དུང་མཐུད་ནས་བསྒོམས་ན་ལེགས་པ་འོང་འདྲ་སྙམ་ནས་མཚམས་བཞག་ན་ཟེར། ད་ད་དུང་ཏོག་ཙམ་སྒོམ་དགོས་བསམ་ན་རྗེས་སུ་ཡང་སྒོམ་སྙིང་འདོད་པ་དང་ཟེར། ད་ཏག་ཏག་ཡོད་པའི་སྐབས་ལ་སྒོམ་བརྒྱབ་ན་རྗེས་མ་སྒོམ་རྒྱག་སྙིང་བྲོ་གི་རེད་ཟེར། འཕྲོ་ཡང་དེ་ཉིད་ནས་འབྱུང་བས་དེ་ལྟར་བྱས་ཏེ་བསྒོམ་པ་ལེགས་ཀྱི་ཟེར། ད་ག་རེ་ཟེར་ན་འཕྲོ་ཡང་ཟེར་དུས་མཚམས་ཟེར་ལབ་རོ། དེ་ལ་མཚམས་བཞག་བྲེག་ལབ་རོ། འཕྲོ་བཞག་ཟེར་དུས། འཕྲོ་ཡང་དེ་ཉིད་ནས་འབྱུང་བས་ཟེར་བ། ད་ད་རུང་མཚམས་བཞག་པ་ཡིན་ན་ཨ་ནི་དེ་ནས་ལ་མ་མུ་མཐུད་ནས་ཡོང་བས་ཀྱི། དེ་ལྟར་བྱས་ཏེ་བསྒོམས་ན་ལེགས། ཨ་ནི་མཚམས་བཞག་ད་དེ་བ་ཏག་ཏག་རེད་བསམ་པའི་སྐབས་སུ་ཀྱེ་ཡོད་རོ། འབྱུང་བས་ཟེར་ཡ་ཅོ། ད་དེ་བ་བཞག་ན་ཏག་ཏག་རེད་བསམ་དེ་བའི་སྐབས་ཐོག་ལ་བཞག་དགོས་རེད་ད་ཟེར། ད་དུང་ཏོག་ཙམ་སྒོམ་དགོས། ཏོག་ཙམ་སྒོམ་དགོས་ཟེར་ན་རྗེས་མ་ནི་གཞན་པ་ཁོ་རང་ལོག་རེད་སྒོམ་རྒྱག་ཡ་ཟེར་ཡ། ལེགས་ཀྱི། མི་གཟར་བ་བྱུང་བཞིན་དུ་ད་དུང་སྐྱུག་ཀྱང་མ་ཟེར་ན་ཟེར་བ། ད་བྱིང་བ་ལབ་རོ། བྱིང་བ་ལབ་རོ། མི་གཟར་བ་ཟེར་བ་དེ་མི་གཟར་བ་བྱུང་བཞིན་དུ་ཡོད་བཞིན་དུ་ད་དུང་སྐྱུག་ཀྱང་མ་ཟེར་ན་ཟེར་བ། ད་དུང་མཚམས་མ་བཞག་བྱས། སླར་ཨུ་ཚུགས་བྱས་ཀྱང་། ཨུ་ཚུགས་བྱས་ཀྱང་། ངལ་གསོ་དུ་སོང་ནས། རྗེས་སུ་ཡང་མི་གཟར་བའི་འཕྲོ་ནས་འབྱུང་སྟེ། སྔར་གྲུབ་མཆོག་བློ་བཟང་རྣམ་རྒྱལ་གྱིས་བཀའ་གདམས་བཟང་ཐོ་རུས་ཀྱི་ལྗང་ལོ་ཙཱ་བ་ན་ད་ཁོ་གྲོང་གི་ཤེས་འདུག་རོ། འདི་འདྲའི་ལབ་རེད་རོ། རྦད་དེ་ཁོ་རང་ཉོབ་ཐག་ཆོད་སོང་བ་ཡིན་ན། ད་ཉོབ་ཐག་ཆོད་ཚར་ནས་ཡང་བསྐྱར་མཚམས་བཞག་ན་ཞེ་དྲག་ཕན་གྱི་མ་རེད། དེ་ནས་ཡང་བསྐྱར་གི་མུ་མཐུད་ན་དེ་ནས་ཉོབ་ཡོང་གི་རེད་ཟེར་གྲོང་གི་ཤེས་འོང་དོ། དེ་དེ་ལ་འདི་འདྲའི་གི་ལབ་འདུག་མི་གཟར་བ་བྱུང་བཞིན་དུ་ད་དུང་སྐྱུག་ཀྱང་མ་ཟེར་ན་ཟེར་བ། སྐྱུག་ཐབས་བྱས་ཀྱང་སེལ་མ་ཐུབ་པ། སླར་ཨུ་ཚུགས་བྱས་ཀྱང་ངལ་དུ་སོང་ནས། ངལ་དཀའ་ངལ་རང་རེད་ཟེར་བ། ད་ཡང་བསྐྱར་ཨུ་ཚུགས་བྱས་ནས་ཅིག་ཕི་ལ་མི་གཟར་བ་བྱུང་འོང་དུས་ད་དུང་མཚམས་མ་བཞག་པ་ཅིག་ད་དུང་སེལ་མ་ཐུབ་པ་ཅིག་ད་དུང་བྱས་ན་ངལ་དུ་སོང་ནས། ད་དཀའ་ལས་ཁག་ཐག་རྦད་དེ་དཀའ་ལས་ཁག་ཐག་ཅིག་ཆུག་པ་ཡིན་ན་ཟེར་ལབ། ངལ་དུ་སོང་ནས། རྗེས་སུ་ཡང་མི་གཟར་བས། ད་རྗེས་མ་ཡང་བསྐྱར་སྒོམ་བརྒྱབ་ན་ཡང་མི་གཟར་བའི་འཕྲོ་ནས་ཟེར། སྔོན་མ་མ་འགྲོ་མ་ཐུབ་པའི་ས་ཆ་ཅིག་ཡོད་རོ། དེའི་མཚམས་དེ་ནས་ལས་འབྱུང་སྟེ་ད་རང་ལ་ཡང་སླེབས་ཡོང་རེད། ཁོ་ག་རེ་ཟེར་ན་སྒོམ་རྒྱབ་མ་ཐུབ་པའི་གི་ས་ཆ་ད་རང་ལ་སླེབས་ཀྱི་རེད་ཟེར་རོ། ད་དཔེ་འདི་འདྲ་ཅིག་འདུག་ད་འདི་འདྲ་ཅིག་ལབ་པར་ད་ལ་ཡ་དོན་དག་རྡོག་རྡོག་དེ་ག་ལབ་པར་ཟེར་ན། སྒོམ་གྱི་རྒྱབ་ཀྱི་རོ། ད་སེམས་དེ་གཉིད་འདྲ་བོ་སླེབས་ཡ་ད་དགུག་པ་སླེབས་ཡ་དེ། ད་མཚམས་བཞག་བཞག་ན་མ་གཏོགས་ད་ཡོང་ཡ་མི་འདུག་བསམ་བསམ་སྐད་འཛར་དུ་བ་ལ་མཚམས་བཞག་གི་རེད། ད་ཏོག་ཙམ་སྒོམ་རྒྱག་དགོས། ཨུ་ཚུགས་ཏོག་ཙམ་རྒྱག་དགོས་དྲན་པ་ཡིན་ན། ཏོག་ཙམ་ཏོག་ཙམ་རྒྱབ། རྩ་བ་ཉིད་ནས་མ་ཡོང་བ་གྱིས། ད་དེ་ནས་ཅིག་བཞག་པ་ཡིན་ན། དེ་ནི་ཚོ་ཆུ་ནི་མུ་མཐུད་ཐུབ་མ་རེད། ད་མཐུད་ཐུབ་མ་རེད་ཟེར། ཁོ་རྦད་དེ་ཞེན་པ་ལོག་ཚར་རེད་ཟེར། དང་པོ་ལ་རེ་བ་ཏོག་ཙམ་ཡོད་པའི་སྐད་འཛར་ལ་བཞག་དགོས་རེད། བཞག་ཡ་དེ་རེ་བ་ཏོག་ཙམ་ཡོད་པའི་སྐད་འཛར་བཞག་བཞག་པ་ཡིན་ན་རྗེས་མ་མུ་མཐུད་ཐུབ་རེད། རྦད་དེ་ཞེན་པ་ལོག་བཅུག་པ་ཡིན་ན་ཚོ་མུ་མཐུད་ཐུབ་མ་རེད་ཟེར། དེ་ནི་འོ་དེ་ལྟར་དཔེ་ཅིག་བཞག་འདུག་དགེ་བཤེས་ལགས། ད་འདི་ལ་མི་གསལ་བ་བྱུང་བཞིན་དུ་ལ་ནི་དུས་མི་བྱེད་པ་བྱུང་འགྲིག་ཡོད་ཟེར་རེད། ག་རེ་ཟེར། མི་གསལ་བ་བྱུང་བཞིན་དུ་ཟེར། ད་སེམས་བྱིང་བ་སླེབས་བཞིན་དུ། ད་དུང་སྐྱུག་ཀྱང་མ་སེལ་ན་ཟེར། ཕར་བཀག་ཐབས་བྱས་ཀྱང་སེལ་མ་ཐུབ་ན། སླར་ཨུ་ཚུགས་བྱས་ཀྱང་ཟེར། ད་དུང་ཨུ་ཚུགས་བྱས་པ་ཡིན་ན་ཟེར་ཁྱོད་རང་རོ། ཨུ་ཚུགས་བྱེད་རྒྱུ་ཡོད་མ་རེད་ཟེར། དངོས་གནས་བྱས་ན་སི་ཊོབ་བྱེད་དགོས། ཨུ་ཚུགས་བྱས་ཀྱང་ངལ་དུ་སོང་ནས་ཟེར། དཀའ་ལས་ཁག་ཐག་ཆོད་ཡ་མ་གཏོགས་ཕན་ཐོགས་ཡོད་མ་རེད་ཟེར། འགྲིག་པ་ཡོད་མ་རེད་ཟེར། ཁྱོད་རང་ཡང་བསྐྱར་ཨུ་ཚུགས་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། རྗེས་སུ་ཡང་མི་གསལ་བའི་འཕྲོ་ནས་སྔོན་མ་ག་རེ་དཀའ་ལས་ཁག་པ་དེ་བ་རང་རང་ལ། ཡང་བསྐྱར་གྱི་དཀའ་ལས་དེ་སླེབས་རེད་ཟེར། འབྱུང་སྟེ་ཡོང་གི་རེད་ཟེར། ད་ག་རང་ལ་ཁོ་སོ་ཅུ་ད་ལྟ་དྲི་བ་གཏོང་རྒྱུ་དེ་སླེབས་སོང་ངས། ངས་ད་གང་ས་འདི་ལ་ད་དུས་མི་བྱེད་པ་གསུང་གི་འདུག་འོ་དེ་འདྲ་བོ་ཆགས་ཡོད་ས་རེད་ཞུ་ཡིན། ཨོ་རེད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 ། ད་འདི་ད་ལྟ་དེ་སླེབས་པ་རེད་རོ། སྤྱིར་བཏང་གི་འགོག་པ་སླེབས་བསྡད་པའི་སྐབས་སུ་གཉེན་པོ་འདུ་ཤེས་བསྟེན་དགོས་རེད་ཟེར་བ། འགོག་པ་སླེབས་བསྡད་པའི་སྐབས་སུ། ད་ཁྱོན་ནས་གཉེན་པོ་འདུ་ཤེས་ཁ་ཐིག་སྐྱ་སྐྱ་ཅིག་སྐྱ་ཐོག་མ་ཚོ་དེ་མཚམས་བཞག་བཞག་ཡ་རེད། མཚམས་བཞག་བཞག་ན་ཡག་གི་རེད་ཟེར། ཨ་ནི་བྱིང་བ་ཤུགས་ཆེན་པོ་སླེབས་བསྡད་དུས་ཨ་ནི་གཉེན་པོ་འདུ་མི་བྱེད་པ་ཟེར་བ་དེ་བསྟེན་དགོས་ཡོད་དེ། མ་རེད། གཉེན་པོ་འདི་ད་ལྟ་འདུ་ཤེས་ཟེར་བ་དེ་རེད། གཉེན་པོ་འདུ་ཤེས་ཟེར་བ། གཉེན་པོ་འདུ་ཤེས་སྐྱེ་ཐོག་བསྟེན་དགོས་རེད་ཟེར། ཡིན་ན་མཚམས་རེ་གཉེན་པོ་འདུ་ཤེས་ཀྱི་ཕན་ཁྱོན་ནས་མ་ཐོགས་པ་ཡོང་གི་རེད། ད་འདི་སྐད་མཚམས་བཞག་བྱས་ན་ཡག་གི་རེད་ཟེར་ལབ་ད་ལྟ་རྡོག་རྡོག་དེ། གོ་སོང་། ལགས། ད་དེ་རེད་དོ། སྔར་གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་བ་མི་གཅིག་ཡོད་ས་རོ། དེ་གི་བཀའ་གདམས་གསུང་ཆོས་ཐོར་བུའི་གི་ལྗགས་ལུང་སྩལ་བ་ན་ཟེར། བཀའ་གདམས་ཟེར་བ་དེ་བཀའ་གདམས་དགེ་བཤེས་ཟེར་བ་དེ་འབྲོམ་སྟོན་པ་དང་དེའི་གི་རིགས་དེ་ཚོ་བཀའ་གདམས་པ་ལ་ལབ་རེད་རོ། དེའི་སྐབས་སུ་ད་ཁོ་རང་གི་ལུང་གི་གནང་དེ་ཡོད་ས་རོ། ང་ཚོ་ལྗགས་ལུང་ཟེར་ལབ་རོ། ལུང་གནང་དུས་ས་རོ། ལུང་གནང་དེ་དུས་གནང་དེ་བའི་ལུང་གནང་ལྗགས་ལུང་སྩལ་བ་ན། དེང་སང་སྙིགས་མའི་དུས་སུ་ཁོ་རང་གི་དཔེ་ཆ་དེ་འདྲ་ཅིག་སླེབས་ཡོད་ས་རོ། ཁ་ཐོག་ཅིག་ལ་དཔེ་ཆའི་གི་ཚིག་དེ་འདྲ་ཅིག་སླེབས་ཡོད་ས་རོ། དེང་སང་སྙིགས་མའི་དུས། རང་རྒྱུད་འདུལ་བའི་དུས་ཡིན་གྱི་གཞན་རྒྱུད་འདུལ་བའི་དུས་མིན་པའི་མཚམས་སུ། ཚིག་དེ་འདྲ་ཅིག་ཡོད་ས་རོ། དེ་དཔེ་ཆ་དེའི་ནང་ལོགས་ལ། ད་ལྟའི་སྙིགས་མའི་གི་དུས་ཚོད་དེ་ལ། གཞན་དག་འདུལ་ཡག་གི་དུས་མ་རེད། སོ་སོ་འདུལ་ཡག་གི་དུས་རེད་ཟེར་ལབ་ཡོང་དུས། ད་གང་ལྟར་སོ་སོ་mind training་བྱེད་ཡ་རེད་མ་གཏོགས་པ་ལ། གཞན་དག་mind training་རྐྱང་རྐྱང་བྱེད་བསྡད་ཡ་མ་རེད་ཟེར། ད་ངེད་ཚོ་དེ་ཤུགས་ཆེན་པོ་དཔེ་སླེབས་ཡོད་རེད་བ། སློབ་ཁྲིད་ཁྲིད་བསྡད་མཁན་དེ་ཚོ་མང་ཆེ་ཤོས་ཀྱིས་དེ་ཤུགས་ཆེན་པོ་སླེབས་ཡོད་རེད། རེད་བ། ད་གཅིག་གཅིག་གཅིག་ཉམས་ལེན་བྱེད་ཀྱི་རེད། གཅིག་གཉིས་གཉིས་བྱང་ཆུབ་སེམས་སྒོམ་གྱི་རེད། སོ་སོ་སོ་སྟོང་ཉིད་སྒོམ་དགོས་རེད། ཁོ་རང་ག་གེ་གི་མ་སྒོམ་པ་རེད་ཀྱི་ཡོད། དཔེར་ན་ང་ལྟ་བུ་བྱས་ན་ཁོ་རང་ལ་ཉམས་མྱོང་དང་ག་གེ་མེད་ཀྱོག་ཀྱོག་འོ་དེ་ལ་རང་རྒྱུད་འདུལ་བའི་ཐབས་ཤེས་མ་གཏོང་བ་བྱས་གཞན་རྒྱུད་རྐྱང་རྐྱང་འདུལ་ཡག་གི་ཐབས་ཤེས་གཏོང་བའི་དུས་ཚོད་དེ་མ་རེད་ཟེར་ཚད་རྒྱུ་ཟེར་དོ། དེ་འདྲ་བྱས་ཟེར་ནས། ད་འདི་ལ་གཉིས་ཡོང་འདུག་རོ། དེང་སང་གི་དུས་ལ། སྐྱེ་ཐོག་བྱས་པ་ཡིན་ན་ཆོས་བཤད་མཁན་དང་ལམ་སྟོན་གནང་མཁན་ཁོ་རང་ལ་ཉམས་ལེན་དགོས་ཀྱི་ཡོད་རེད། ཁོ་རང་ལ་ཉམས་ལེན་དགོས་ཀྱི་ཡོད་རེད། ཁོ་རང་ལ་ཉམས་ལེན་ཡོད་པ་ནང་བཞིན་མར་སློབ་ཁྲིད་ཁྲིད་པའི་སྐབས་ལ་ཤེས་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་གཅིག་རེད། ཕྱོགས་གཅིག་ནས་སྐད་ཆ་བཤད་ན། འདི་ཁ་ཤས་ཟེར་དུས་དེ་ལབ་འདུག་ཁོ་རང་ལ་ཉམས་ལེན་གང་ཡང་མེད་ཨ། ཁོ་རང་ག་རེ་ཤེས་ཡ་ཡོད་རེད། ཁོ་རང་ལ་གང་ཡང་མེད་ཨ་ཟེར་ཏེ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་འདུག་ཡང་ཕྱོགས་གཅིག་བསམ་བློ་གཏོང་ན་དེ་འདྲ་ཞིག་ཡོད་མ་རེད། ཁོ་རང་ཉམས་ལེན་ཁོ་རང་རེད། སོ་སོ་ཉམས་ལེན་སོ་སོ་རེད། ཁྱོད་རང་ལ་དགོས་ཡ་ག་རེ་དགོས་ཡོད་རེད་ཟེར་ན། མ་ཤེས་པ་དེ་ཤེས་དགོས་ཡོད་རེད་མ་གཏོགས་པ་ལ། ཕར་ཕྱོགས་དེ་ཉམས་ལེན་བྱས་བསྡད་ན་ཁྱོད་རང་ལ་རག་ཡ་གང་ཡང་མེད་ཨ། ཕར་ཕྱོགས་དེ་ཁ་ལག་རྒྱགས་ཚད་ཟ་བསྡད་པ་ཡིན་ན་ཁྱོད་རང་གྲོད་ཁོག་སྟོང་པ་གཏོགས་ཁྱོད་རང་ག་གེ་གི་མེད། སོ་སོ་ལ་དགོས་ཡ་དེ་ག་རེ་དགོས་རེད་ཟེར་ན། འདི་འདྲས་རེད། འདི་འདྲས་མ་རེད། འདི་འདྲས་རེད། འདི་འདྲས་རེད་ཟེར་ལམ་སྟོན་ཡ་དེ་དགོས་ཡོད་རེད། ད་ཕྱི་ལ་སློབ་ཚན་དེ་ཏག་ཏག་ཁྲིད་ཐུབ་མཁན་ཅིག་དགོས་ཡོད་རེད། ད་དགེ་རྒན་ཟེར་བ་དེ་ལ་སློབ་ཚན་ག་རེ་དང་ག་ཡིན་པ་དེ་ཏག་ཏག་ཁྲིད་ཐུབ་མཁན་ཅིག་དགོས་ཡོད་རེད། དེ་མ་གཏོགས་པ་ལ་ངེད་ཀྱི་ཕར་ཕྱོགས་དེ་ལ་ཉམས་ལེན་ལ་ཤུགས་ཆེན་པོ་འབྲེལ་བ་ཞེ་པོ་ཞེ་པོ་ཆགས་མི་འདུག་དྲན་འདུག་དགེ་རྒན་ཟེར་བ་དེ་ཁོ་ག་རེ་ཟེར་ན། ཁོ་རང་ཉམས་ལེན་བྱས་ན་ཁོ་རང་ཤེས་འགྲོ་རེད། ཉམས་ལེན་མ་བྱས་ན་ཁོ་རང་ཤེས་འགྲོ་རེད། ག་ཡིན་ན་མ་ན་སོ་སོ་ལ་དགོས་ཡ་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་མཁན་ཡིན་པ་ཡིན་ཙང་ངོ་སྤྲོད་ཏག་ཏག་བྱེད་ཐུབ་དགོས་ཡོད་རེད། དེང་སང་གི་དུས་ལ་མང་པོ་ཞེ་པོ་ཅིག་དེ་ལབ་འདུག་ད་ག་ལབ་ཡ་ཡོད་རེད། ཁོ་རང་ཉམས་ལེན་མེད་པ། ད་ག་རེ་ཤེས་ཡ་ཡོད་རེད་ལབ་འདུག་དགེ་ཚོ་དཔེ་ཤུགས་ཆེན་པོ་ལབ་འདུག་འོ་དེ་གཅིག་བྱེད་དུས་འགྲིག་འོ་ཅི་རེད་དེ། གཅིག་བྱེད་དུས་ཀྱི་འབྲེལ་ཞེ་པོ་ཆགས་འདུག་དྲན་མི་འདུག་དེ། དགེ་བཤེས་ལགས་ཁྱེད་རང་ཚོ་ལ་ཉམས་ལེན་ཡོད་མེད་ང་ཚོ་ག་འདྲ་ཧ་གོ་གི་རེད། ཉམས་ལེན་ག་རེ་གནང་གི་ཡོད་མེད། ནམ་ཞག་རྒྱུན་ནས་ཉམས་ལེན་གནང་གི་རེད། ང་ཚོ་ཧ་གོ་མ་རེད། ཡོད་མ་རེད་ལབ་ཡ་ཁོ་རང་མི་འདུག་དེ། ཉམས་ལེན་ཡོད་མེད་ཟེར་བ་དེ་ཕྱི་ལོགས་ཀྱི་ལུས་ཀྱི་རྣམ་འགྱུར་ལ་བལྟས་ན་ཧ་གོ་གི་རེད་ཟེར་ལབ་རེད། བྱང་ཆུབ་ཀྱི་སེམས་ཡོད་མེད་དང་སྙིང་རྗེ་དང་ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་ཚོ་འདུག་དང་མི་འདུག་ཁྱེད་ཀྱི་ལུས་ངག་གི་རྣམ་འགྱུར་ལ་བལྟས་ན་ཧ་གོ་གི་རེད། ཕྱིར་མི་ལྡོག་པའི་གི་རྟགས་ཟེར་བ། རེག་ཟིན་པའི་གི་རྟགས་ཟེར་བ། ད་མང་པོ་ཞིག་ལབ་ཡ་ཡོད་རེད། ད་དགེ་ཚོ་ག་ལེ་ག་ལེ་མར་སླེབས་ཧོར་ད་དེ་ཚོ། ད་ཚིག་ས་ཉ་དང་ཉ་ཁྱི་གུ་གཉིས་ག་ཟེར། སྙིགས་མའི་དེང་སང་སྙིགས་མའི་དུས་ལབ་ཡ་ཅོ་ར། སྙིགས་མའི་ལབ་དེ་ཚིག་དེ་ངས་མང་པོ་འགྲོ་རྗེས་མཐོང་གི་འདུག་བསམ་སྟེ་གོ་བ་དེ་ག་འདྲས་ལེན་དགོས་རེད། ད་ག་བ་ལ་འདུག་དུས་སྙིགས་མ་ལབ་དེ་ར་དེ། དུས་སྙིགས་མ་རེད། དུས་སྙིགས་མ་རེད། ཚིག་ག་ར་རེད། ག་ས་ཉ་དང་ཉ་ཁྱི་གུ་སྙིགས་ག་སྙིགས་ཟེར་ཡ་ཐོ། སྙིགས་ཟེར་བ་དེ་ག་ལ་རེད་ཟེར་ན། ང་ཚོ་ཡི་ལུང་པ་ཡིན་ན་བེད་སྤྱོད་ད་ག་རང་གཏོང་རེད། ཐུག་པའི་གི་ནང་ལོགས་ལ་ཤ་དང་མ་རྡོག་རྡོག་མ་འོག་ལ་ཡོད་ཀྱོག་ཆོར་དེ་ལ་སྙིགས་ལ་སྙིགས། སྙིགས་མ། གད་སྙིགས་ལབ་མི་དེ་དེ་བེད་སྤྱོད་གཏོང་དོ། ངེད་ཚོ་གད་སྙིགས། སྙིགས་ལ། ས་ཆེན་གྱི་གད་སྙིགས་ཟེར་བ་དེ་ག་རེ་ལབ་པ་རེད་ཟེར་ན། ཅིག་གང་ག་དེ་ལ་ཟ་མ་དེ་ཚོ་མ་རྫོགས་འགྲོ་ཀྱོག་མ་ཅིག་ ལྷག་བསྡད་ཀྱོག་དེ་ལ་གད་སྙིགས་ལབ་འདུག་དུས་ཚོད་བསྐལ་པ་ཡ་ཐོག་གི་དུས་ཚོད་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་དེ་ཚོ་ཡག་པོ་ཞེ་པོ་ཡོད་རེད། ཉམས་ལེན་བྱས་ན་ལས་སླ་བོ་རྟོགས་པ་རྒྱུད་ལ་སྐྱེ་གི་རེད། ད་ད་ལྟ་མ་བསྟན་པ་དེ་མ་སྙིགས་ཀྱི་གད་སྙིགས་ནང་བཞིན་ཆགས་བསྡད་ཡོད་རེད་ལབ། སྙིགས་ཟེར་བ་དེའི་དོན་དག་དེ་རེད། མ་འགྲོ་འགྲོ་བ་དེ་ལ་སྙིགས་ལབ། འདི་གད་སྙིགས་ཟེར་ན་གང་ཅི་རེད། ཌི་ཇེ་ནེ་རེ་ཤན་ལབ་ར། ལ། ཌི་ཇེ་ནེ་རེ་ཤན། ཌི་ཇེ་ནེ་རེ་ཤན་རེད། ཨ་ལས་ད་འདི་ལ་དུ་འདི་ཚིག་འདི་ག་དུས་ནས་ ནེ་གེ་ཊིབ་ཡིན་ས་རེད། ནེ་གེ་ཊིབ་ཧོ། ནེ་གེ་ཊིབ་ དུས་ཚོད་ངན་པ། དུས་ཚོད་ངན་པ། དུས་ཚོད་ངན་པ་ཆགས་ཡོད་ས་རེད། སྙིགས་ཟེར་དུས་མ་འགྲོ་འགྲོ་བ་དེ་ལ་སྙིགས་ལབ་རེད། བཟང་པོ་དང་ད་ཟས་སྙིགས་མ་དུས་སྙིགས་མ་ཁ་ལག་དེ་གོས་ལོག་སྙིགས་མ་ད་སྙིགས་མ་མང་པོ་བརྩི་ཡ་ཡོད་རེད། ད་དེ་ལ་སྙིགས་མ་མང་པོ་བརྩི་གི་རེད་ད། ལགས་ལགས། ད་ཡིན་ན་མ་ན་གོ་རྟོགས་དེ་འདྲ་ཟེར། སྙིགས་མའི་དུས་ལ་དུས་ཚོད་དེ་སྙིགས་འོང་དུས་ག་རེ་ཟེར་ན་བསྐལ་པ་ཡ་ཐོག་ལ་མི་དེ་ཚོ་ཁ་ལག་ཟ་དགོས་མ་རེད་ཟེར་ཡ་འདྲ་བོ་མི་ཤེས་དེ། ཨ་ནི་ཀྱི་དེ་ནས་ཁ་ལག་ཟ་ན་ཡང་གང་ག་དེ་ལ་སྟབས་དགོས་མ་རེད་ཟེར་ཡ་འདྲ་བོ་འདྲ་ད་མང་པོ་བརྩི་ཡ་ཡོད་རེད། ཨ་ནི་སྒོམ་ཉམས་ལེན་བྱས་ན་ལམ་སང་རྟོགས་པ་རྒྱུད་ལ་སྐྱེ་གི་རེད་ཟེར། ད་ང་ཚོ་ད་ལྟ་སྙིགས་མའི་དུས་ཆགས་ཚར་བ་ཡིན་ཙང་ད་ཞེ་དྲག་ཡོད་མ་རེད། སྙིགས་མའི་དུས་ལ་རང་རྒྱུད་འདུལ་བའི་གི་དུས་ཡིན་གྱི་གཞན་རྒྱུད་འདུལ་བའི་གི་དུས་མིན་པས། མཚམས་སུ་བཤུམས་ནས། བཤུམས་ཟེར་བ་མིག་ཆུ་གཏོང་བ་རེད་བ། བཤུམས་ཟེར་བ་དེ་ཞེ་སའི་གི་དོན་དག་རེད་བ། མིག་ཆུ་གཏོང་ནས། གནང་མ་ཐུབ་པར་ཆོས་དེ་བཤད་ཐུབ་ཡོད་མ་རེད། ཁོ་རང་མིག་ཆུ་ཤོར་བྱས་ནས་དེ་ནས་བཤད་ཐུབ་ཡོད་མ་རེད། དེའི་ཚ་གི་ཆོས་མཚམས་བཞག་པས་ཟེར། ད་དཔེ་མཚམས་དེ་བ་བཞག་བྱས་རེད། སློབ་ཁྲིད་འགྲོ་ཡོད་མ་རེད་ཟེར། ཕྱི་ཉིན་ཡང་ཕྱི་ཉིན་སློབ་ཚན་དེ་ད་ག་རང་ལ་མར་ལུང་དུ་གནང་ཡོང་དུས། ཡང་ཉིད་ཀྱང་ཚིག་མཚམས་དེ་གར་བྱུང་བའི་གི་གནང་མ་ཐུབ་པའི་གི་རབས་བཞིན་ནོ་ཟེར་བ། ཡང་ཉིད་ཟེར་བ་ཡིན་ས་རེད་རོ། ད་ག་རེ་ཟེར་ན་ཉི་མ་དང་པོ་དེ་ལ་གནང་མ་ཐུབ་པ་བྱས། ཨ་ནི་མཚམས་བཞག་བྱས། ཉི་མ་གཉིས་པ་ད་ཡང་གནང་དུས་དེའི་མཚམས་ལ་གནང་མ་ཐུབ་པ་རེད། མིག་ཆུ་ཤོར་བྱས་ནས་ཁོ་རང་སེམས་པ་སྐྱོ་བྱས་ནས་གནང་། འོ་དེ་ནང་བཞིན་ཆགས་རེད། ཁྱོད་རང་དཀའ་ལས་ཁག་ཁག་པ་དེ་བྱས་པ་ཡིན་ན་ཡང་བསྐྱར་ཡང་འགོ་བཙུགས་ན་ཡོང་གི་མ་རེད་ད་ཟེར། ཁྱོད་རང་དེ་ནས་ཁྱོན་ནས་སྒོམ་རྒྱག་ཐུབ་མ་རེད་ཟེར། དེ་གྲངས་ཀྱིས་ཤེས་པ་བྱེད་རོགས། ད་ལྟ་རང་རེའི་གནས་ཆ་ཡུན་རིང་བའི་གི་རེ་བ་བྱས་ཀྱང་། དམིགས་པ་ལ་རེག་ཙམ་ལས་གནས་མི་ཐུབ་པས་ཉིན་གཅིག་ལ་ཐུན་18་སོགས་སུ་བཟུང་བ་ཞེས་ཡུན་ཐུང་བ་ཞིག་དང་། ད་དེ་འདྲ་རེད་འདུག་ད་ལྟ་ང་ཚོ་ད་ལྟ་རང་རེ་ཟེར་དུས་ང་ཚོ་ལབ་དགོས་རོ། གནས་ཆ་ཡུན་རིང་བའི་ཟེར། རེ་བ་ཟེར། ད་ཅིག་ཡུན་རིང་པོ་ཅིག་བསྡད་དགོས་ཟེར་བ། གནས་ཆ་ཟེར་བ་དེ་ང་ཚོ་ར་ཡུན་རིང་པོ་ཅིག་བསྡད་དགོས་བསམ་གྱི་རེ་བ་བརྒྱབ་ནས། དམིགས་པ་ལ་རེག་ཙམ་ལས་གནས་མི་ཐུབ་པས་ཟེར། ད་ཕ་ལ་དམིགས་པ་དེ་རེད་བ། ང་ཚོ་ཨེ་འདྲ་བྱས་པ་ཡིན་ན། དང་པོ་ཕ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བོ་ཅིག་སྒོམ་ཡོད་པ་ཡིན་ན། དང་པོ་སེམས་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཅིག་ཆུ་དང་སེར་པོ་གོག་དེ་ཅོ་ཅིག་ཡོད་པ་ཅིག་བར་དུ་ཅིག་ལ་ག་ལེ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 ་བརླག་ཅིག་ཨ་ནི་ཕ་ལ་དམིགས་པ་དེ་མེད་པ་ཁོ་རང་ཆགས་འགྲོ་གི་རེད་ཡ། རེག་ཙམ་ཙམ་མ་གཏོགས་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲའི་གི་ཆགས་འགྲོ་གི་འདུག་ན། གནས་མི་ནུས་པས་ཟེར། ཉིན་གཅིག་ལ་ཐུན་18། ཚར་18་སྒོམ་བརྒྱབ་པ་ཡིན་ན་ཡག་རེད་ཟེར། མཚམས་བཞག་ཡང་བསྐྱར་སྒོམ། ཡང་བསྐྱར་མཚམས་བཞག་ཡང་བསྐྱར་སྒོམ་ན་ཡག་གི་རེད་ཟེར། དེ་དཔེ་ཡུན་རིང་པོ་ཅིག་ལ་སྒོམ་དྲན་ན་ཡོང་མ་རེད་ཟེར། གསུངས་པ་བཞིན། ཡུན་ཐུང་བ་ཞིག་དང་ཟེར། དུས་ཚོད་ཐུང་བ་ཐུང་ཐུང་བྱས་པ་ཅིག་རེད་བ། དེའི་རེས་དུས་ཚོད་ཐུང་ཐུང་དེའི་རིང་ལ་བྱིང་རྒོད་དུ་མི་ཤོར་བས། མ་ཤོར་བ་ཅིག་སྤུས་དག་པ་ཞིག་ནི། སྤུས་དག་པ་ཞིག་བྱས་ནས་ཟེར། སྤུས་དག་པོ་ཅིག་བྱས་དུས་ཚོད་ཐུང་ཐུང་། ཐུན་ཉུང་ལ་གྲངས་མང་བ་ཞིག་ཨ་ནི་ཐུན་ཉུང་ཉུང་ཅིག་དུས་ཚོད་མང་བ། ཐུན་མང་བ་ཅིག་དུས་ཚོད་ཐུང་ཐུང་ཅིག་དེ་ལྟར་བྱས་ན་ཕྱིས་ནས་རྗེས་མ་མ་འོངས་པ་ལ་རང་སྟོབས་ཀྱིས་གནས་པ་ཞིག་འོང་བས། ཨོ་ཊོ་མེ་ཊིག་སི་པོན་ཊེ་ནི་ཡས་ལི་ཡོང་རེད་ཁོ། ག་རེ་ཟེར་ན་ནེ་ཅར་ལི་སྒོམ་རྒྱག་འདུག་ཡོང་རེད་ཁོ། དེ་འདྲའི་གི་མཚམས་དུས་ཚོད་ཐུང་ཐུང་བྱས་པ་ཡིན་ན་འོང་བས། དེ་བྱུང་མཚམས་ནས་ཡུན་བསྲིངས། ད་བར་དུ་ཅིག་ལ་སོ་སོ་རང་བཞིན་ལྷན་སྐྱེས་སླེབས་འོང་རེད། དེའི་སྐབས་མཚམས་དེ་ནི་རིང་རུ་གཏོང་ཟེར། ད་མོ་ཁོ་རང་རིང་པོ་ཞེ་པོ་ཅིག་གཏོང་ཡ་ཡོད་ཟེར་ན་འོ་དེ་ནི་ཡོང་མ་རེད་ད་ཟེར་བ། ཉེས་པ་ལྔ་པ། ད་ཉེས་པ་ལྔ་པ་རེད་སོ། དྲུག་བཞི་པ་དེ་བྱིང་རྒོད་གཉིས་ཕྱེ་ཚར་བ། ད་ཉེས་པ་ལྔ་པ། བྱིང་རྒོད་གཉིས་ཆུད་པའི་ཚེ། ད་བྱིང་རྒོད་གཉིས་མེད་པ་ཆགས་པའི་ཚེ། ད་སྒོམ་ཞིབ་སླེབས་ཚར་རོ་ཡ། བྱིང་རྒོད་གཉིས་མེད་པ་ཆགས་ཚར་ན་ཨ་ནི་སྒོམ་ཞིབ་ཡག་པོ་ཞིག་སླེབས་ཚར་རོ། བྱིང་རྒོད་གཉིས་ཆུད་པའི་ཚེ། ཆུད་པའི་ཚེ་ཟེར་དུས་སི་ཊོབ་བྱེད་ཐུབ་པ་དེའི་ཚེ་ན། གཉེན་པོ་མངོན་པར་འདུ་བྱེད་པ་ཉེས་པ་ཡིས། དེ་རོ། བྱིང་རྒོད་གཉིས་མེད་པ་ཆགས་ཚར་དུས་བརྟག་དཔྱད་བྱེད་ཡ་མེད་རོ། ད་ང་ཚོ་གཉེན་པོ་མངོན་པར་འདུ་བྱེད་ཟེར་ལབ་འོང་དུས་བརྟག་དཔྱད་བྱེད་དེ་བ་དེ་རོ། ད་བརྟག་དཔྱད་བྱེད་ཡ་ཡོད་མ་རོ། བྱིང་རྒོད་གཉིས་མེད་པ་ཆགས་སོང་ན་བརྟག་དཔྱད་མ་བྱས་པ་བཞག་དགོས་རེད། བརྟག་དཔྱད་བྱས་ན་ཉེས་པ་རེད་ད་ཟེར་བ། བརྟག་དཔྱད་བྱས་ན་ཉེས་པ་རེད་ད་ཟེར་བ། དེ་བརྟག་དཔྱད་བྱེད་ཡ་ཡོད་མ་རེད། བཞག་དགོས་རེད། དེའི་གཉེན་པོ་རོ། འདུ་བྱེད་བརྒྱད་ཀྱི་བརྒྱད་པ་འདུ་མི་བྱེད་པའི་གི་བཏང་སྙོམས་བསྟེན་དགོས་ཏེ་ཟེར་བ། ད་བྱིང་རྒོད་གཉིས་མེད་པ་ལྷུག་ལྷུག་ཆགས་སོང་ན། གཉེན་པོ་ག་རེ་བསྟེན་དགོས་སོང་ན་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་འདི་ནི་བཞག་ནས་ དེ་དགོས་རེད་ད་ཟེར། ཨ་ནི་དེ་མ་བསྡད་པའི་ཅིག་ཡང་བརྟག་དཔྱད་བྱས་ན་དེ་ཉེས་པ་རེད་ད་ཟེར། བརྟག་དཔྱད་བྱས་ན་ཉེས་པ་རེད་ད་ཟེར་བ། ཨ་ནི། གཞན་རྒོལ་གཉིས་དགོངས་དག་གཞན་རྒོལ་གཉིས་སྒང་ལ་ཉེས་པ། ཉེས་པ་ལྔ་པ་བྱིང་རྒོད་གཉིས་ཆོད་པས་ལབ་ན་མེད་པ་ཆགས་པ་ལབ་ར། མེད་པ་ཆགས་པའི་ཚེ་ཟེར་ལབ་རོ། བྱིང་རྒོད་གཉིས་ད་རྦད་དེ་མེད་པ་ཆགས་སོང་ན་ཟེར་ལབ། ད་དེ་ནི་བརྟག་དཔྱད་བྱེད་དགོས་མ་རེད་ཟེར་ད། བྱིང་རྒོད་གཉིས་མེད་པ་ཆགས་སོང་ན་བྱིང་རྒོད་སླེབས་འདུག་དང་མི་འདུག་བརྟག་དཔྱད་མ་བྱེད་ཟེར། བརྟག་དཔྱད་མ་བྱས་བྱས་ན་ནི་དུས་ཚོད་ལྟ་དགོས་ཀྱི་རེད། དུས་ཚོད་གང་མང་མང་ད་བསྡད་ཐུབ་མ་ཐུབ་དེ། འོ་དེ་ཡིན་གྱི་རེད་ད། ད་ཡིན་གྱི་རེད། ཨ་ནི། དེའི་ཚེ། བྱིང་རྒོད། ག་རེ། དེ་ཡང་ཟེར་བྱིང་རྒོད་རྒྱུན་ཆད་པ་ནས་སེམས་གནས་བརྒྱད་པའི་བར་དུ་མེད་ལ། ད་དེ་དེ་རེད་ནོ། དེ་ཡང་ཟེར་བྱིང་རྒོད་རྒྱུན་ཆད་པ་ནས་སེམས་གནས་བརྒྱད་པའི་བར་དུ་མེད་ལ། ད་ཞེ་པོ་མཐོན་པོ་སླེབས་ཚར། དང་པོ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་ད་དེ་སེམས་གནས་དགུ་ཟེར་བ་དེ་དེའི་འོག་དེ་ནས་ལབ་རེད། ད་ང་ཚོ་གནས་ཚད་ག་བ་ག་བ་སླེབས་འདུག་ག་བ་གང་ལ་སེམས་གནས་བརྒྱད་པ་ཟེར་བ་དེ་དེའི་འོག་ནས་སེམས་གནས་བརྒྱད་པ་ཟེར་བ་དེ་ལ། ཨ་ནི་བྱིང་རྒོད་མེད་པ་དེ་སེམས་གནས་བརྒྱད་པ་བར་དུ་མེད་པ་ཆགས་ཐུབ་མ་རེད། ཨ་ནི་བྱིང་རྒོད་མེད་པ་ཆགས་སོང་ན་སེམས་གནས་བརྒྱད་པ་སླེབས་ཏེ་ཡོད་རེད། ད་མཐོན་པོ་ག་རྒྱ་སླེབས་ཚར། སེམས་གནས་དགུ་པ་ཟེར་བ་དེ་མཐའ་མ་རེད། དེ་ནི་ཞི་གནས་ཐོབ་འགྲོ་རེད། ཁོང་རེ་ར་བའི་བཀོད་པའི་ཞིང་ཁམས་སུ། དཔལ་དང་དཔའ་བོ་མ་ལུས་འདུས་པའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་